ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། དེས་འགྲོ་བའི་རེ་བ་ཀུན་སྐོང་བ། མ་ལུས་ཇི་བཞིན་ཤེས་གཟིགས་པའི་ཐུགས། བཤེས་གཉེན་གཙོ་བོ་དེ་ལ་གུས་ཕྱག་འཚལ། ཟླ་མེད་སྟོན་པ་དེ་ཡི་སྲས་ཀྱི་མཆོག་རྒྱལ་བ་གསར་པ་ཀུན་གྱི་ཁོང་ན་གནས། གྲངས་མེད་ཞིང་དུ་སྤྲུལ་པའི་རྣམ་རོལ་པ། མི་ཕམ་འཇམ་པའི་དབྱངས་ལ་གུས་ཕྱག་འཚལ། ཤིན་ཏུ་དཔག་པར་དཀའ་བའི་རྒྱལ་བའི་དབྱངས། ཇི་བཞིན་དགོངས་པ་འགྲེལ་མཛད་འཛམ་གླིང་རྒྱན། ཀླུ་སྒྲུབ་ཐོགས་མེད་བཤེས་གཉེན་སོ་སོ་རྣམས། ཡོངས་སུ་གྲགས་པའི་ཞབས་ལ་བདག་ཕྱག་འཚལ། གངས་ཅན་ཞིང་འདིར་སྲིད་ཀྱི་ཙོང་ཁ་པ། མངོན་མཐོ་རིགས་པའི་དབང་ཕྱུག་རྒྱལ་ཚབ་རྗེ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ། རྒྱལ་བ་ཡབ་སྲས་གསུམ་ལ་གུས་ཕྱག་འཚལ། བྱམས་པའི་རྡོ་རྗེས་ངག་ལ་དབང་འབྱོར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི། བསྟན་འཛིན་རྒྱ་ཆེན་རོལ་མཚོས་མཛེས་པའི་རྒྱན། འཕགས་མཆོག་ཕྱག་ན་པདྨོར་གུས་ཕྱག་འཚལ། རང་ཅག་གསུང་རབ་ཀུན་ལ་ལྟ་བའི་མིག་སྐལ་བཟང་ཐར་པར་འགྲོ་བའི་འཇུག་ངོགས་མཆོག་བརྩེ་བས་དགྱེས་པའི་ཐུགས་ཀྱིས་བརྩེ་བ་ཡིས། གསན་མཛད་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་དེ་རིང་འདི་ནས་མར་ངས་ཅིག་ད་དེ་རིང་སང་ཅིག་སྙིགས་མ་ལྔ་བདོ་གི་དུས་ཚོད་འདི་ལ་ཡང་ཨ་ནི་ཅིག་ང་རང་མི་ཚེ་ཆོས་ཀྱི་ནང་ལོགས་ལ་འཇུག་ནས་མི་ཚེ་སྐྱེལ་མཁན་ཅིག་གི་ངོས་ནས་ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་ཡང་ཅིག་ཚིག་གཅིག་གཉིས་འདྲ་ཅིག་གི་ཐོག་ནས་ཕན་ཅིག་ཐོགས་རོགས་བྱས་ན་བསམ་བྱས་འདི་གི་རེ་བ་ཅིག་བརྒྱབ་བྱས་ཨ་ནི་འདི་དྲ་ཐོག་ནས་མར་བཀའ་མོལ་ཚིག་གཅིག་གཉིས་ཅིག་ཞུ་འདོད་བྱུང་། ཨ་ནི་བར་ལམ་ད་ང་ཚོ་དཔྱིད་གསར་དུས་ཆེན་གྱི་གོང་ཙམ་དུ་ཨ་ནི་འཛམ་གླིང་ནང་ལོགས་ལ་ཡ་ཅིག་སྔོན་ལ་ཡ་དེ་འདྲས་བྱུང་མྱོང་མེད་པའི་ན་ཚ་ད་འདི་ཏོག་དབྱིབས་ན་ཚ་ཟེར་ཡ་ཅིག་གི་རྐྱེན་པས་ད་ང་ཚོ་འཛམ་གླིང་ཁྱོན་ཡོངས་ལ་ཡ་ཨ་ནི་བརྡབ་གསིག་ཤུགས་ཆེན་པོ་ཅིག་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། ད་བརྡབ་གསིག་དེ་ཚོ་དུས་ཚོད་ཡང་ཨ་ནི་ཕྱིའི་ལུས་ཀྱི་བརྡབ་གསིག་ཅིག་དང་ཨ་ནི་ནང་སེམས་ཀྱི་ཐོག་ནས་ཨ་ནི། འཛམ་གླིང་མི་མང་ཚང་མ་ལོ་ལ་ཡ་དཀའ་ངལ་ཆེན་པོ་ཅིག་འདུག་བྱས་འཕྲད་བསྡད་དུས་སྐབས་དུ་ལ་ད་ང་ཚོའི་ཅིག་ཆོས་ཕྱོགས་ཀྱི་མི་ཚེ་སྐྱེལ་མཁན་ཅིག་གི་ངོས་ནས་ཞུས་པ་ཡིན་ནའི་ལས་ད་དེ་ཚོའི་ཐོག་ལ་ཡ་ཨ་ནི་ཅིག་བསམ་བློའི་བཏང་སྟངས་ཀྱི་ཐོག་ནས་ཡིན་ནའི་རེད། ཕྱི་ལུས་ཀྱི་ཐོག་ནས་ཨ་ནི་དེ་ཚོ་ལ་ཡ་ཅིག་ཕར་གདོང་ལེན་བྱེད་སྟངས་ཀྱི་རིམ་པ་འདྲ་བོ་བཅས་འདི་ཚོ་ཞུས་ཐུབ་ན་ཨ་ནི་དེ་ཏོག་ཙམ་ཅིག་ད་མི་མང་པོ་ཕན་ཐོགས་ན་ད་ཡག་པོ་རེད། མ་ཐོགས་པ་ཡིན་ནའི་མི་གཅིག་རང་ལས་ཐ་དད་པའི་མི་གཅིག་གཉིས་ལ་ཕན་ཐོགས་པ་ཡིན་ནའི་དེ་གཅིག་དགེ་མཚན་ཆེན་པོ་ཞིག་མཐོང་རྗེས་ཨ་ནི་ངས་དེ་རིང་འདི་དྲ་ཐོག་ནས་མར་རྣམ་པ་ཚོ་ལ་ཡ་གཅིག་རང་གིས་གང་ཐུབ་ཐུབ་ཅིག་ཞུས་ན་བསམ་པ་ཅིག་འདུག་ཅེས་དྲན་བྱུང་། ཨ་ནི་རྩ་བའི་ཆ་ནས་ད་བར་ལམ་གྱི་ཏོག་དབྱིབས་ན་ཚ་དེའི་རྐྱེན་པ་ཅིག་རེད་མ་གཏོགས་སྤྱིར་བཏང་ང་ཚོ་འཁོར་བ་ད་དེའི་ནང་ལོགས་ལ་འཁོར་བ་ཞུས་ནས་འགྲིག་གི་འདུག་འཛམ་བུ་གླིང་འདིའི་ནང་ལོགས་ལ་སྐྱེས་ཕྱིན་ཆད་ལ་ད་ང་རང་ཚོ་ལ་ཡ་ཅིག་ཆེ་ཆུང་ལ་མ་ལྟོས་པའི་སྡུག་བསྔལ་ཟམ་མི་ཆད་པ་ཅིག་ད་འདུག་བྱས་སླེབས་བསྡད་ཀྱི་ཡོད་རེད། ཨ་ནི་བར་ལམ་ཏོག་དབྱིབས་ན་ཚ་དེ་གིས་ད་མི་མང་པོ་ཅིག་ལ་ཡ་བརྡབ་གསིག་དང་དེ་འདྲས་བཏང་ཡོང་དུས་ད་ང་ཚོའི་གི་དེའི་ཐོག་ལ་ཡ་ང་ཚོའི་བྱུང་རྐྱེན་དང་ཨེ་འདྲས་མར་བསམ་བློ་བཏང་ཡོང་དུས་བརྡབ་གསིག་ཐེབས་ས་དེ་ང་ཚོ་ཕྱིའི་ལུས་ལ་བརྡབ་གསིག་ཅིག་ཐེབས་ཀྱི་ཡོད་རེད། ཕྱིའི་ལུས་ལ་བརྡབ་གསིག་ཐེབས་པའི་རྐྱེན་གྱིས་ལུས་དེ་སེམས་དང་འབྲེལ་བ་ལྟོས་ཚབས་ཆེན་པོ་ཡོད་པའི་ཆ་ནས་སེམས་ལ་དཀའ་ངལ་ཆེན་པོ་ཅིག་འདུག་བྱས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཨེ་འདྲས་ཡིན་དུས་ཙམ་པ་ད་དེ་ཚོ་ཡང་ག་འདྲས་བྱས་ནས་ཨ་ནི་དེ་འདྲས་ཀྱི་བརྡབ་གསིག་དེ་ལུས་དང་ཨ་ནི་སེམས་ལ་བརྡབ་གསིག་ད་ག་ཚོད་ར་མོ་ཅིག་ག་འདྲས་བྱས་བྱུང་རེད་ཟེར་དུས་ད་དེ་ཚོ་ཡང་ཨ་ནི་ཅིག་རྒྱུ་རྐྱེན་གཅིག་ལ་བརྟེན་ནས་བྱུང་བ་རེད་མ་གཏོགས་ཨ་ནི་ཅིག་རྒྱུ་རྐྱེན་ལ་མ་བརྟེན་པར་བར་ལམ་གཅིག་ནས་ཐོལ་རྒྱག་ཁ་རྒྱག་ལ་རྣམ་རྟོག་ཞིག་མར་ཟག་བསྡད་པའི་བཟོ་འདྲ་དང་ཨེ་འདྲས་ཆགས་ཡོད་མ་རེད། དེ་འདྲས་ཡིན་དུས་ཙམ་པ་ད་ང་རང་ཚོའི་གི་དེ་འདྲས་ཀྱི་ཨ་ནི་ནད་གཞི་དེ་བྱུང་བ་ལ་བརྟེན་ནས་ཨ་ནི་ཅིག་ག་རེ་ཞུ་དགོས་རེད། ཕྱིའི་ལུས་ཀྱི་ཆ་ནས་ཕར་ཨ་ནི་གདོང་ལེན་ག་འདྲས་བྱེད་བྱས་ཞུ་དགོས་ཀྱི་འདུག་ཅེས་ཞུས་པ་ཡིན་ན། ད་ང་རང་ནང་པ་སངས་རྒྱས་པ་ཅིག་ཡིན་ཙང་ནང་པ་སངས་རྒྱས་པའི་གཞུང་ནས་མར་ད་ནང་པ་སངས་རྒྱས་པའི་གི་སྟོན་པས་ག་འདྲས་ག་འདྲས་གསུངས་འདུག་ཞུས་ན། སྤྱིར་བཏང་ནང་པ་སངས་རྒྱས་པའི་སྟོན་པས་ད་ཕྱི་ལོ་2000་ཟེར་གྱི་འདུག་ལོ་ད་2500་ལྷག 600་ཡས་མས་གོང་ནས་གསུངས་ཚར་བ་རེད། ད་ག་རེ་ཟེར་ན། ང་ཚོའི་གི་ད་ལྟ་སྡུག་བསྔལ་དང་ནད་གཞི་དང་དེ་ཚོ་ཚང་མ་ག་རེའི་ཐོག་ནས་འབྱུང་གི་ཡོད་རེད་ཟེར་ན། ཨ་ནི་རང་གི་ལུས་ངག་ཡིད་གསུམ་གྱི་ཅིག་སྤྱོད་ལམ་མི་འགྲིག་པའི་ཐོག་ནས་བྱུང་སྡོད་རྒྱུ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲའི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ཟེར་དུས་ཙམ་པ་ད་ང་ཚོ་ནང་པ་སངས་རྒྱས་པའི་ངོས་ནས་ཞུས་ན་ཨ་ནི་མི་དགེ་བ་བཅུ་ཟེར་གྱི་རེད་བ། དེ་འདྲའི་གི་རྐུབ་ལ་ལོངས་སྤྱོད་བྱས་པའི་རྒྱུ་མཚན་གྱིས་ཨ་ནི་ད་ལྟ་འབྲས་བུ་ཐོག་ཏུ་སྨིན་ཡོང་ཡ་འདྲ་བོ་ཨེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ལས་འབྲས་ཀྱི་རྣམ་གཞག་གཞི་ལ་བཞག་པའི་སྟེང་ནས་འདུག་བྱས་བྱས་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡོང་དུས་ཙམ་པ་ཁོ་རང་དངོས་པོའི་གནས་ཚུལ་ལས་ད་ག་རང་ཆགས་བསྡད་ཀྱི་ཡོད་རེད་མ་གཏོགས། འདི་ནང་པ་སངས་རྒྱས་པའི་གཞུང་ནས་ཨ་ནི་ལས་འབྲས་ཀྱི་རྣམ་གཞག་གི་སྟེང་ནས་བཤད་ཀྱི་ཡོད་རེད། དངོས་པོའི་གནས་ཚུལ་ལ་འདི་མ་རེད་མདོག་མདོག་འདྲ་བོ་ཨེ་འདྲ་མ་རེད། དེ་འདི་དངོས་པོའི་གནས་ཚུལ་རང་ལ་གཞི་དངོས་པོའི་འགྲོ་སྟངས་རང་གི་ཐོག་ནས་དེ་འདྲ་ཅིག་ཆགས་བསྡད་དུས། ཨ་ནི་ང་ཚོ་གཞི་དངོས་པོའི་གནས་ཚུལ་ལ་ཡ་ཨ་ནི་རྒྱུ་ཅིག་བསགས་པ་ལ་བརྟེན་ནས་ཨ་ནི་འབྲས་བུ་དེ་འདྲ་ཅིག་བྱུང་ཡོང་དུས། ཨ་ནི་གཞི་དངོས་པོའི་གི་རྒྱུ་དེ་ཕར་བཀག་ནས་ཨ་ནི་འབྲས་བུ་དེ་ཡོང་ཡ་དེ་བཀག་དགོས་ཡ་དེ་ང་ཚོའི་གི་ལས་འགན་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། ཨ་ནི་ང་ཚོ་ག་ཞུ་དགོས་རེད། འབྱུང་འགྱུར་གྱི་ད་དེ་འདྲའི་བཀག་ཡོང་དུས་འབྱུང་འགྱུར་གྱི་ནད་ཡམས་ཟེར་ནའི་འདྲ་སྡུག་བསྔལ་དེ་ཚོ་ཨ་ནི་དེའི་རྒྱུ་རྐྱེན་ལ་མ་ཞུགས་པ་བྱས་བྱས། དེའི་རྒྱུ་དང་རྐྱེན་ལ་ཡང་མ་ཞུགས་པ། དེའི་རྒྱུ་དང་རྐྱེན་དང་པོ་སོ་སོའི་གི་མ་བསགས་པ་དང་ལུས་ངག་གི་སྤྱོད་ལམ་དེ་ཚོ་ཨ་ནི་ཅིག་བཟང་ཕྱོགས་ལ་ཚུར་ཁ་བསྒྱུར་བྱས། ཨ་ནི་དེ་མ་འོངས་པ་ལ་དེ་འདྲས་མ་ཡོང་ཡག་གི་ཐབས་ལམ་བྱེད་ཡག་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ད་ལྟ་ཐོག་ཏུ་སྨིན་པའི་གི་ཨ་ནི་ནད་ན་ཚ་མཚོན་པའི་ཨ་ནི་སྡུག་བསྔལ་དེ་དག་ལ་ཡང་ང་ཚོས་གདོང་ལེན་ག་རེ་བྱེད་དགོས་ཟེར་ན། ད་འདི་ལས་འབྲས་སྒོམ་བྱས་ད་ལྟ་འབྱུང་བཞིན་པའི་གི་ཨ་ནི་ན་ཚ་སོ་སོའི་ལུས་སྟེང་ལ་མནར་སྡོད་རྒྱུ་དེ་ཁ་ཐུག་ལ་ཕར་ཅིག་ཨ་ནི་སོ་སོའི་གི་ལག་པ་ལ་ཚེར་མ་ཟུག་བསྡད་པ་དེ་ཕར་བཀོག་པ་ནང་བཞིན་གྱི་བཏོན་འགྲོ་ཡ་ད་གང་ཡང་ཡོད་མ་རེད་དེ། ཡིན་ན་དེའི་ཐོག་ལ་ཨ་ནི་ལུས་ལ་སྨིན་སྡོད་རྒྱུ་དེ་གི་རྐྱེན་བྱས་ནས་ནང་སེམས་ཀྱི་ཐོག་ནས་ཕར་གདོང་ལེན་བྱེད་སྟངས་འདུག་བྱས་ཁག་གཉིས་ཀྱི་ཐད་ནས་ཨ་ནི་ཞུས་པ་ཡིན་ན་ཏོག་ཙམ་ཐུགས་ཕན་གསོས་པ་དང་ཨ་ནི་གོ་བདེ་བ་འདྲ་བོ་ཅིག་དང་ཨེ་འདྲས་མེད་ན་བསམ་པ་ཅིག་འདུག་བྱས་དྲན་བྱུང་། ཨ་ནི་ད་ཕྱིའི་ལུས་ཀྱི་གདོང་ལེན་བྱེད་སྟངས་འདྲ་བོ་དེ་ཆ་ནས་ཞུས་པ་ཡིན་ན། ད་ལྟ་ང་ཚོ་ཕྱི་ལུགས་ཀྱི་སྨན་པ་རེད། ཨ་ནི་ཡུལ་ལུང་སོ་སོའི་གི་སྲོལ་རྒྱུན་གྱི་སྨན་པ་ཚོས་ད་ག་རེ་གསུང་གི་འདུག་ཞུས་ན། ཨ་ནི་གཙང་སྦྲ་ཞེ་པོ་ཅིག་བྱེད་དགོས་ཡ་ཅིག་ད་ལྟ་གལ་ཆེན་ནང་གི་དོན་ཆེན་ཅིག་ལ་བརྩིས་བྱས་འདུག་བྱས་བཀའ་སློབ་ལམ་སྟོན་འདུག་བྱས་གནང་བསྡད་ཀྱི་ཡོད་རེད། དེ་གནང་པ་ནང་བཞིན་འདི་ཡང་ང་ཚོ་ནང་པ་སངས་རྒྱས་པའི་གི་གཞུང་ནས་བཤད་པ་དང་ཏག་ཏག་མཐུན་བསྡད་ཀྱི་ཡོད་རེད། ང་ཚོ་ནང་པ་སངས་རྒྱས་པ་ཅིག་གི་ངོས་ནས་བཤད་ན། དང་པོ་ཐོག་མར་ཆོས་ཅིག་བྱེད་པ་ལ་ཨ་ནི་སོ་སོའི་གི་གནས་སའི་གི་གནས་ཁང་དེ་བྱི་དོར་བྱེད་དགོས་རེད། ཨ་ནི་གནས་ཁང་བྱི་དོར་བྱས། ཨ་ནི་སོ་སོའི་ལུས་གཙང་སྦྲ་ལ་གནས་པ་ཅིག་དགོས་ཀྱི་རེད་ཅེས་དེ་ལོ་2500་ལྷག་གི་གོང་ནས་ང་ཚོའི་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུག་གསུངས་ཡོད་རེད། ད་འདུག་གསུངས་ཡོང་དུས་ཨ་ནི་ང་རང་ཚོས་ཀྱི་ཅིག་ད་སྟོན་པ་སངས་རྒྱས་ཀྱི་གཞུང་ལ་མོས་པ་ཡོད་པ་དང་། ཨ་ནི་དེའི་རྗེས་ལ་འཇུག་མཁན་ཚོས་ཀྱི་ཨ་ནི་ཅིག་ད་ལག་ལེན་དངོས་ཀྱི་ནང་ལ་བསྐྱལ་ཡོང་དུས། ཨ་ནི་ང་རང་ཚོས་ཅིག་འཇིག་རྟེན་ཁམས་ལ་ཡ་ཁ་བཤད་ཆུ་ཡི་ལྦུ་བ་ལག་ལེན་གསེར་གྱི་ཐིགས་པ་ཟེར་མཁན་དེའི་སྒང་ལ་ཕྱིན་རྗེས། ཨ་ནི་སྟོན་པས་གསུང་རྒྱུ་དེ་ལ་ཡ་སྐྱབས་སུ་མཆི་སྐྱབས་སུ་མཆི་ཟེར་ལབ་ཡས་མ་གཏོགས་སོ་སོའི་ལག་ལེན་དངོས་ཀྱི་སྒང་ལ་སོ་སོས་ཀྱི་བསྟར་མ་ཐུབ་ནས། ད་དེ་སྟོན་པས་ལན་པ་ཡང་མ་རེད་ལ། ཆོས་ཀྱིས་ལན་པ་ཡང་མ་རེད། ཆོས་དང་སྟོན་པ་ལ་སྐྱོན་གང་ཡང་ཡོད་མ་རེད། གསུངས་པ་དེ་དངོས་པོའི་གནས་ཚུལ་གསུངས་པ་ད་ག་རང་གནས་འདུག་ཡིན་ནའི་ལས་འདི་ཉམས་སུ་ལེན་མཁན་གྱི་གང་ཟག་སོ་སོས་ཏོག་ཙམ་ལག་བསྟར་བྱེད་སྟངས་མ་འགྲིག་ནི་རེད་བ། ཨ་ནི་བྱས་ཙང་ད་དཀའ་ངལ་ཅིག་འཕྲད་ཡོད་རེད། ད་ནད་ན་ཚའི་མདུན་དེ་སླེབས་བསྡད་དུས་གཙང་སྦྲ་མ་དགོས། གཙང་སྦྲ་ག་ཚད་བྱས་ནས་ཁོ་མདུན་ལ་སླེབས་ཚར་དུས་བྱེད་ཐབས་མེད་པ་རེད་བ། འབྲས་བུ་སྨིན་ཚར་དུས་ཁོ་བཅོས་ཐབས་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་བྱས་ཙང་གི་ཨ་ནི་སྟོན་པ་སངས་རྒྱས་ཀྱི་གཞུང་ནས་མར་གསུངས་པ་ནང་བཞིན་གྱི་ཨ་ནི་ཅིག་སོ་སོའི་ཁོ་ར་ཁོར་ཡུག་གཙང་སྦྲ་བྱེད་ཡ་དང་། ཨ་ནི་ད་ལྟ་སོ་སོའི་གི་ཅིག་ལུས་ལ་གཙང་སྦྲ་བྱེད་ཡ་དང་། ད་ཅ་ལག་དང་དེ་ཚོ་འཁྲུ་ཡ་དང་དེ་ཚོ་ཅིག་མང་པོ་ཅིག་ད་སྨན་པ་ཚོས་གི་དེ་འདྲ་སེ་བཀྲུས་པ་ཡིན་ན་ཨ་ནི་ཞེ་དྲག་ཕན་ཐོགས་ཡོད་རེད། ཨ་ནི་ད་ལྟ་ཅིག་ཏོག་དབྱིབས་ན་ཚའི་གི་ནད་འབུ་ཡིན་ན་འདྲ། ད་ནད་འབུ་ཞུས་ནའི་འགྲིག་གི་འདུག་དེ་ཕྲ་སྲིན་བྱས་བྱས་གང་བྱས་རྡུལ་ཕྲན་ཡིན་ན་འདྲ། ད་འོ་འདི་གི་དེ་ཚོ་གཙང་སྦྲ་རང་གི་ཐོག་ནས་ཨ་ནི་སོ་སོ་གི་ལུས་ནང་ལོགས་ལ་མ་འཇུག་ཡ་ལ་ཐབས་ལམ་མང་པོ་ཅིག་འདུག་བ། འོ་ད་དེ་ཚོ་ཅིག་ང་ཚོ་ནང་པའི་སངས་རྒྱས་ཀྱི་གཞུང་ནས་ཨ་ནི་གཙང་སྦྲ་བྱེད་དགོས་རེད་ཅེས་གལ་ཆེན་ནང་གི་དོན་ཆེན་བྱས་བྱས་གསུངས་བསྡད་ཡ་དེ་དང་མཐུན་པ་ཅིག་འདུག་ཅེས་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཨ་ནི་ཕྱིའི་ལུས་ཀྱི་འཕྲོད་བསྟེན་བྱེད་སྟངས་དེ་ཚོ་ད་ཅིག་སྨན་པ་ཚོས་ཨ་ནི་བཀའ་སློབ་ལམ་སྟོན་གང་འདྲ་གནང་པ་ནང་བཞིན་གནང་པ་ཡིན་ན་ཁོ་ཕ་གི་སོ་སོའི་གི་སྔོན་མ་ཨ་ནི་ལས་ངན་པ་བསགས་པའི་འབྲས་བུ་སྨིན་ཡག་དེ་གི་རྐྱེན་དེ་ཨ་ནི་ཉུང་རུ་བཏང་གི་ཡོད་ཙང་། རྐྱེན་དེ་དང་ཐག་རིང་བསྡད་པ་ཡིན་ན་ཨ་ནི་ལས་དེ་ཡོད་ཡིན་ནའི་ལས་ལ་རྐྱེན་མ་འཕྲད་པ་ཡིན་ན་ཨ་ནི་འབྲས་བུ་དེ་སྨིན་ཡག་ལ་ཡ་ཕར་སྨིན་ཐག་ཉུང་རུ་དང་དེ་འདྲས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲའི་གི་འབྲས་བུ་སྨིན་ཐག་འབྲས་བུ་དེ་མ་སྨིན་པའི་སྔ་རོལ་དུ་ཨ་ནི་སྔར་བསགས་པའི་གི་ལས་ངན་པ་དེ་ལ་ཡ་ཨ་ནི་ང་ཚོ་ཆོས་ཕྱོགས་ནས་བཤད་པ་ཡིན་ན་ཨ་ནི་སྡིག་སྦྱང་བྱེད་ཡ་དང་དེ་གཏོང་ལེན་གྱི་ཐོག་ནས་ཨ་ནི་དེ་ཚོའི་གི་འབྲས་བུ་ཆེན་པོ་ཆུང་དུ་བཏང་ཡ་དང་། ཨ་ནི་འབྲས་བུ་རྒྱུན་རིང་པོ་སྨིན་ཡ་དེ་ཚོ་དུས་ཡུན་ཐུང་རུ་བཏང་ཡ་དང་། ཨེ་འདྲས་སྒང་ལ་ཡ་སྡིག་སྦྱང་བྱེད་ཡ་དང་། ད་ང་ཚོ་ཆོས་ཕྱོགས་ནས་ཐབས་ལམ་དེ་ཚོ་མང་པོ་ཅིག་ཡོད་བསྡད་པ་རེད། ཨ་ནི་ཨེ་འདྲས་ཡིན་དུས་ཙམ་པ་ད་རྣམ་པ་ཚོས་ཨ་ནི་ད་ཅིག་ཁ་ཤུགས་རེད་ནས་ན་ཚ་དེ་ཚོ་ཅིག་ཕྱིའི་ལུས་དང་ཨེ་འདྲས་ཀྱི་སྤྱོད་སྟངས་མི་འགྲིག་པའི་སྟེང་གི་ཡོང་གི་ཡོད་པ་ཡིན་ཙང་། གཙོ་བོ་ག་རེ་ཞུ་དགོས་འདུག་ཟེར་ན། ཨ་ནི་ཅིག་ཟས་སྤྱོད་དེ་ཚོ་ཅིག་སོ་སོའི་གི་གཟུགས་པོ་ལ་ཕན་པ་མ་གཏོགས་གནོད་པའི་རིགས་དེ་རྩ་བ་ནས་མཆོད་མི་ཉན་པ་དང་ཨེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་ནང་པ་སངས་རྒྱས་པའི་སྟོན་པས་ཀྱི་ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ང་ལ་ལུང་ནོད་པ་རྣམས་ཀྱིས་ཨ་ནི་མྱོས་པར་གྱུར་པའི་ཁུ་བ་དང་། ཨ་ནི་ཁུ་བ་རྩ་བ་ཉིད་ནས་བཏུང་ཡ་ཡོད་མ་རེད་ཟེར། ཨ་ནི་རྩྭ་མཆོག་གི་ཀྱང་ཐ་ན་ཟེར་ན་ད་མང་པོ་འཐུང་རྒྱུ་ད་ཕར་བཞག་ཐ་ན་རྩྭ་མཆོག་གི་རྩེ་མོ་གི་ཨ་ནི་ རྩེད་མོའི་རྩེ་ལ་ཡོད་སྐྱོ་དེ་འདྲས་ཅིག་མ་གཏོང་བྱས་བྱས་བཀའ་ཕེབས་བསྡད་ཡོད་རེད། རྩྭ་མཆོག་གི་རྩེ་མོ་ཞུས་ན་རྩྭ་ཡག་པོ་ཞེ་པོ་ཅིག་དང་ཨེ་འདྲ་སྐད་ཆ་མ་རེད། རྩྭ་ཁྲ་བོ་དེ་འདྲས་རྩྭའི་རྩེ་མོ་ཟེར་གྱི་ཡོད་རེད། རྩྭའི་རྩེ་མོའི་སྐོར་ལ་ཆང་ཐིགས་པ་གཅིག་ཡག་པོ་བསྡད་ཐུབ་ཀྱི་མ་རེད། དེ་འདྲས་ཅིག་ཨ་ནི་ང་ཚོ་སོ་སོ་གིས་གཏོང་རྒྱུ་ཡོད་མ་རེད་ཅེས་བཀའ་ཐོག་བྱས་ཕེབས་བསྡད་ཀྱི་ཡོད་རེད། ད་ཆང་ཟེར་ཡ་དེ་ག་རེ་ཟེར་ན་བོད་སྐད་ཅིག་ལུས་དང་སེམས་བཟི་འགྲོ་ཡག་གི་རྫས་རིགས་ཅིག་ཡོད་བསྡད་པའི་གི་ཨ་ནི་ཆང་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ཆང་དེ་བཏུང་ཚར་བའི་གཞུག་གུ་ཨ་ནི་ཅིག་བོད་སྐད་ལུས་ཀྱི་ཐོག་ནས་ལས་ན་ཚ་མང་པོ་ཅིག་གི་རྩ་བ་ཆགས་ཡོང་གི་ཡོད་རེད། ཨ་ནི་སེམས་ཀྱི་ཆ་ནས་ལས་ཨ་ནི་སེམས་པ་མྱོས་འགྲོ་ཡག་དང་ཨེ་འདྲའི་གི་ཅིག་རྩ་བ་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཅིག་སོ་སོ་ནང་པ་སངས་རྒྱས་པའི་གཞུང་ལ་ཡང་མོས་གུས་ཡོད་པ་དང་། ཨ་ནི་ཅིག་སོ་སོ་ནང་པ་སངས་རྒྱས་པ་མིན་པ་ཡིན་ནའི་ལས་ང་རང་ཚོ་དེང་སང་འཛམ་གླིང་ནང་ལོགས་ལ་མི་ཡག་པོ་ཅིག་གིས་བཀའ་སློབ་ལམ་སྟོན་གནང་བཞག་ཡོད་ན། ཨ་ནི་དེའི་སྐོར་ལ་ཡང་སོ་སོས་ཅིག་འགྲོ་ཡག་འདྲ་བོ་དེ་ཁོ་ན་རྣམ་པས་གསུངས་བྱུང་རྒྱུ་དེ་ཚོ་མར་ཀློག་བྱས། ཨ་ནི་དེ་ཚོས་ག་རེ་གསུངས་བྱུང་རྒྱུ་དེ་སྐོར་ལ་ཡང་ང་ཚོ་གི་བསླབ་བྱ་དེ་ལེན་ཐུབ་ཡག་གི་ཐབས་ཤེས་ཅིག་བྱེད་བསྡད་ཀྱི་ཡོད་རེད། འོ་དེ་ནང་བཞིན་སོ་སོ་ནང་པ་ཡིན་པ་ཡིན་ན་ནང་པའི་སྟོན་པ་ཅིག་ལ་བརྩིས་ནས་ཨ་ཙི་ནང་པའི་སྟོན་པས་དངོས་གནས་དེ་འདྲའི་གི་བསླབ་བྱ་ཡག་པོ་ཅིག་བརྒྱབ་ཤག་དེ་ང་རང་རང་གི་ཉམས་ལེན་བྱེད་སྟངས་ཀྱི་ཐོག་ནས་ལག་ལེན་བསྟར་སྟངས་ཀྱི་ཐོག་ནས་འགྲིག་མི་འདུག་ཨ། ད་ད་ཉི་མ་ད་རིང་ནས་བཟུང་ལག་ལེན་བསྟར་བྱས་ཆང་དང་ཅིག་ཆང་ལ་སོགས་པའི་ཨ་ནི་བཟི་འགྲོ་ཡག་གི་རིགས་དེ་ཚོའི་རིགས་ལ་ལག་པ་མི་འཆང་ཨ། རང་ལག་པ་མི་འཆང་པ་མ་ཟད་རང་གི་འཁོར་འཁོར་བྱས་དེ་ཚོ་ལ་ཡང་ཨ་ནི་དེ་འདྲའི་གི་རིགས་ལ་ཡང་ལག་པ་མ་འཆང་ཡ་དང་དེ་འདྲའི་གི་བསླབ་བྱ་བརྒྱབ་ཨ་བསམ་བསམ་རེ་གཅིག་བྱས། སོ་སོ་ནང་པ་མིན་པ་ཡིན་ནའི་ཨ་ནི་ལོ་2500འི་གོང་ལ་ཡ་དེ་རྒྱ་གར་ནང་ལོགས་ལ་བྱོན་པའི་ཨ་ནི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་དེ་མི་བཟང་པོ་ཅིག་ལ་བརྩིས་བྱས། ཁོང་གིས་བསླབ་པ་ལམ་སྟོན་གནང་བཞིན་མགྱོགས་ཀྱི་ཨ་ནི་དེ་ཚོ་མར་སོ་སོས་ལྗགས་ཀློག་གནང་། ཨ་ནི་དེང་སང་ནི་ཅིག་ཡིན་གཅིག་མིན་གཅིག་འདི་ལྗགས་ཀློག་གནང་ཡ་ལ་ཡ་ཨ་ནི་ལེགས་པར་སྦྱར་བའི་སཾ་སྐྲྀ་ཏའི་སྐད་ནི་ཤེས་དགོས་ཀྱི་མི་འདུག་བོད་སྐད་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ནི་མི་འདུག་ཨིན་ཇི་དང་ད་འཛམ་བུ་གླིང་གི་སྐད་མང་པོ་ཅིག་གི་ཐོག་ལ་ཡ་ཨ་ནི་འདུག་སེ་ཡོད་བསྡད་པ་རེད། དེ་ཚོ་མར་ལྗགས་ཀློག་གནང་། དེ་འདྲའི་གི་སྣེ་གཅིག་ཡང་བྱས་ནས་སོ་སོས་ཀྱི་ཉམས་ལེན་བྱས་པ་ཡིན་ན། ཨ་ལས་ཁ་ཐུག་དེ་སོ་སོ་གི་ན་བསྡད་པའི་ན་ཚ་དེ་ཅིག་ཁོ་མེད་པ་བཟོ་མ་ཐུབ་པ་ཡིན་པ་ཡིན་ནའི་ལས་མ་འོངས་པ་འབྱུང་འགྱུར་གྱི་ན་ཚ་འོ་དེ་ཚོ་མེད་པ་བཟོ་ཡ་དེ་གཏན་འཁེལ་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་འོ་དེ་འདྲའི་གི་ཆང་རག་དང་ཨ་ནི་བཟི་སྨན་གྱི་རིགས་ལ་ཆང་ལག་འཆང་ཡ་དང་ཨེ་འདྲས་མ་བྱས་པ་ཡིན་ན་ལུས་ཀྱི་དཀའ་ངལ་མང་པོ་ཅིག་དུས་ཐོག་ནས་སེལ་ཐུབ་ཀྱི་རེད་བསམ་པ་ཅིག་འདུག་ཅེས་དྲན་གྱི་འདུག་ཨ་ནི་དེ་ཚོའི་ཐོག་ལ་ཡང་ནང་སེམས་ཀྱི་ཨ་ནི་ད་གདོང་ལེན་འདྲ་དེ་ག་འདྲས་བྱེད་དགོས་རེད་ཟེར། འབྲས་བུ་དེ་ནི་སྨིན་ཚར་བ་རེད་བ། ད་ང་ཚོ་ཅིག་ད་ལྟ་ཏོག་དབྱིབས་ན་ཚ་དེའི་རྐྱེན་པས་མི་མང་པོ་ཅིག་ནི་གྲོངས་ཚར་བ་རེད། ཨ་ནི་མི་མང་པོ་ཅིག་ནི་ད་ལྟ་ན་དང་ན་བཞིན་པ་ཅིག་བྱས་སྨན་ཁང་ནང་ལ་ཛ་དྲག་ཞེ་པོ་ཅིག་གི་ཐོག་ལ་གནས། ཨ་ནི་དེ་ལ་ཅིག་སྨན་པ་དང་སྨན་ཞབས་ཚོས་ཨ་ནི་འབྲེལ་ཡོད་ཚོས་སྐུ་ལས་མང་པོ་ཞིག་བསྐྱོན་བྱས་དང་ད་དཔེ་དེ་བསམ་བློ་ཕྱོགས་གཅིག་ནས་བཏང་བས་ན་དངངས་སྐྲག་སྐྱེ་དགོས་ཡ་འདྲ་བོ་ཅིག་ཨེ་འདྲས་ཅིག་གང་གནས་བསྡད་ཡོད་རེད་དེ། ང་ཚོས་དངངས་སྐྲག་བྱས་ནས་ཕན་གྱི་ཡོད་ན་ད་འཛམ་བུ་གླིང་མི་མང་ཚང་མས་དངངས་སྐྲག་ཅིག་བྱས་བྱས་ཁོ་འགྲིག་འགྲོ་ཡ་ཅིག་རེད་བ། དེ་ཚོ་ལ་དངངས་སྐྲག་བྱས་ནས་རྩ་བ་ཉིད་ནས་ཕན་ཡ་ཅིག་མ་རེད། དེ་ཚོ་ལ་ཡ་གནས་ཚུལ་རྐྱེན་ངན་པ་དེ་འདྲས་འཕྲད་ཡོང་པའི་སྐབས་ཐོག་ལ་དེའི་ལྡོག་ཕྱོགས་དེ་ག་རེ་ཡོང་དགོས་ཀྱི་ཡོད་རེད་ཟེར་ན། སེམས་མར་ཞི་བདེ་དང་ལྷོད་ལྷོད་བཟོས་རྗེས་ཨ་ནི་གཞི་ནས་སོ་སོའི་སེམས་ཞི་ལ་མར་ལྷོད་ལྷོད་འདྲ་བོ་ཆགས་སོང་ན་དེ་མེད་པ་བཟོ་ཡག་གི་བཅོས་ཐབས་དང་དེ་ལ་གཡོལ་ཐབས་ཀྱི་ཐབས་ལམ་ག་རེ་བྱེད་དགོས་འདུག་ང་ཚོ་གཞི་ནས་བསམ་བློ་ཞིག་འཁོར་ཡོང་གི་རེད། དེ་འདྲ་ཡིན་དུས་ད་ང་ཚོ་ཅིག་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ཨ་ནི་གསུངས་པ་ནང་བཞིན་གྱི་སྣོད་བཅུད་སྡིག་པས་སྤྲས་པས་ཡོངས་གང་སྟེ། མི་འདོད་སྡུག་བསྔལ་ཆར་ལྟར་འབབ་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས། རྐྱེན་ངན་ལམ་དུ་ལོག་པར་བྱིན་གྱིས་རློབས་གསུང་ཡག་འདི་རེད། ད་ཁོང་གིས་འདི་འདྲའི་བྱས་བྱས་ཨ་ནི་རྐྱེན་ངན་པ་སོ་སོའི་ཐོག་ཏུ་སྨིན་ཡོང་བའི་སྐབས་ཐོག་ད་ང་རྐྱེན་ངན་པ་སྨིན་སོང་ཟེར་བྱས་བྱས་ཨ་ནི་སྐད་ལུང་པ་གང་བ་དེ་འདྲའི་རྒྱབ་མ་བསྡད་པར་འདི་རྐྱེན་ངན་པ་དེ་ཡང་ཁོ་འབྲས་བུ་ཅིག་དང་དངོས་པོ་ཅིག་ཡིན་པ་ཡིན་ཙང་ཁོ་རྒྱུ་རྐྱེན་ཅིག་བྱུང་ནས་ད་ལྟ་འབྲས་བུ་དེ་སྨིན་བསྡད་ཀྱི་ཡོད་ཙང་འདི་གི་རྐྱེན་བྱས་ནས་ད་ཨ་ལས་ངས་སོ་སོའི་གི་ད་ཅིག་སྐྱེ་བ་སྔ་མ་ཁས་ལེན་ཉིན་གཅིག་ཡིན་པའི་དབང་དུ་བྱས་ན་ནི། ཚེ་དེ་གི་ཚེ་སྟོད་ཟེར་ན་འདྲ་སྐྱེ་བ་སྔ་མ་རྣམས་སུ་ཨ་ནི་ལས་ངན་པ་དེ་འདྲས་ཅིག་བསགས་ནས་དེའི་འབྲས་བུ་དེ་ང་ལ་ད་ལྟ་སྨིན་ཡོང་གི་འདུག་དེ་འདྲས་ཡིན་དུས་དེའི་འབྲས་བུ་དེ་སྨིན་པའི་སྐབས་ལ་ཨོ་ཁྱེད་རང་གི་སྔོན་མ་ལས་ངན་པ་དེ་ག་རང་མ་ཅིག་བསགས་ཡོད་རེད། དེའི་འབྲས་བུ་སྨིན་ཡོང་གི་འདུག་དེ་ཚོ་ཅིག་མི་དང་མ་སོང་ནས་གོ་བརྡ་སྤྲད་མཁན་གྱི་རྐྱེན་ལ་ཡང་ངོས་འཛིན་བྱས་བྱས་ད་སོ་སོའི་གི་ཅིག་སེམས་ཞི་ལྷོད་དུ་སྤངས་ནས་དེ་འདྲའི་གི་འབྲས་བུ་དེ་སྨིན་ཡོང་དུས་ད་སོ་སོའི་གི་དེ་འདྲའི་གི་འབྲས་བུ་ལས་ངན་པ་དེ་གི་འབྲས་བུ་སྨིན་ཡག་གི་ལས་ངན་པ་དེ་དང་རིགས་མཐུན་པའི་ལས་ངན་པ་མང་པོ་ཞེ་པོ་བསགས་ཡོད་རེད། དེ་ཚོའི་གི་བསགས་པའི་གི་འབྲས་བུ་དེ་ཚོ་ཨ་ནི་དག་ཡག་གི་རྐྱེན་འདི་གོ་ཆོད་པ་ཤོག་ཟེར་ཡག་གི་སེམས་ཀྱི་སྟེང་ནས་ཨ་ནི་དེ་རང་ཙམ་དུ་མ་ཟད་པར་ཨ་ནི་རང་ལས་ཐ་དད་པའི་སེམས་ཅན་ཡོད་དོ་ཅོག་གི་ད་འཁོར་བ་འདིའི་ནང་ལ་སྐྱེས་ཚར་བའི་གཞུག་གུ་འཛམ་བུ་གླིང་འདིའི་ནང་ལ་སྐྱེས་ཚར་བའི་གཞུག་གུ་ཨ་ནི་ལས་ངན་པ་མང་པོ་ཅིག་བསགས་བཞག་ཡོད་རེད། ད་དེ་ཚོ་དེ་ཚོའི་ཐོག་ཏུ་བབས་པ་ཡིན་ན་ད་ལྟ་རང་ལ་བྱུང་བའི་སྡུག་བསྔལ་དེ་ནང་བཞིན་ཅིག་ཁོ་ཚོ་ལ་བབས་པ་ཡིན་ན་སྙིང་རྗེ་བསམ་བྱེད་ཀྱི་དོན་དེ་ཁོ་ཚོ་དེ་འདྲའི་གི་སྡུག་བསྔལ་དེ་མ་སྨིན་པ་དེ་འདྲའི་གི་ལས་ངན་པ་དེ་དག་གི་སྡུག་བསྔལ་རང་གི་འབྲས་བུ་གཅིག་པུ་དེ་གོ་ཆོད་པ་ཤོག་ བསམ་པའི་གི་བསམ་བློ་རྒྱ་ཆེན་པོ་ཅིག་གི་ཐོག་ནས་དེ་འདྲའི་བསམ་བློ་བཏང་ན་ཏན་ཏན་རང་སོ་སོའི་སེམས་ལྷོད་ལྷོད་འགྲོ་ཡ་འདྲ་བོ་ད་ཨེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་སྔོན་ཆད་བྱོན་པའི་བླ་མ་ཚོ་ཡིན་ནའི་ལས་ཨ་ནི་ཅིག་འཛམ་བུ་གླིང་འདིའི་ནང་ལོགས་ལ་ཨ་ནི་ཕྱིའི་སྣོད་དང་བཅུད་སེམས་ཅན་གྱི་ཨ་ནི་ཐོག་ནས་ཅིག་ད་ཕྱིའི་སྣོད་ཀྱི་རྐྱེན་བྱས་ནང་སེམས་ཀྱི་ཨ་ནི་དེ་འདྲའི་གི་ལས་ངན་པ་ཅིག་བཅུད་སེམས་ཅན་གྱི་བསགས་ནས་ཨ་ནི་སྡིག་པའི་ད་དེ་འདྲའི་གི་འབྲས་བུ་ངན་པ་ནམ་མཁའ་ནས་ཆར་པ་བབས་པ་ནང་བཞིན་གྱི་པའི་བཟོད་དུ་མེད་པ་འདྲ་ཅིག་གནམ་ནས་ཆར་པ་བབས་ནས་ས་ལ་སྐམ་པོ་ལྷག་ཡ་ཡོང་གི་མ་རེད་བ། ཆར་པ་གང་བབས་ས་དེ་ལ་འོ་དེ་འདྲ་བའི་གི་སྡུག་བསྔལ་མང་པོ་ཅིག་ཡོང་པ་ཡིན་ནའི་ལས་དེའི་ནང་ལ་སེམས་ཤུགས་ཆག་བྱས་མ་བསྡད་པ་བྱས་དེ་འདྲའི་གི་ཨ་ནི་འབྲས་བུ་དེ་དག་འབྲས་བུ་ངན་པ་དེ་དག་སྔོན་ཆད་བསགས་པའི་ལས་ངན་པ་དེ་དག་གི་ཨ་ནི་འབྲས་བུ་སྨིན་མ་ཟིན་པ་དེ་ཚོའི་ལས་དེ་འདྲའི་དེ་ཚོའི་གི་འབྲས་བུའི་གོ་ཆོད་པ་ཤོག་བསམ་ཡག་གི་འབྲས་བུ་དེ་དག་ཟད་བྱེད་ཀྱི་རྒྱུ་ལ་ཕར་བསམ་བློ་བཏང་བྱས་བསྡད་པ་ཡིན་ན་ཨ་ནི་སྡིག་པ་ཡང་མང་པོ་ཅིག་ཆགས་འགྲོ་གི་ཡོད་རེད་ལ། ལས་ངན་པ་ཡང་མང་པོ་ཅིག་འདུག་སེ་ཆགས་འགྲོ་གི་ཡོད་ཙང་དེ་འདྲའི་གི་ཨ་ནི་རྐྱེན་ངན་པ་དེ་ཨ་ནི་ཅིག་ལམ་ལ་ད་ག་ཟེར་དགོས་རེད། གཞན་དོན་བྱེད་པའི་ཆོས་བྱེད་པའི་གི་ཉམས་ལེན་ལ་འགྲོ་བ་ཤོག་སྨོན་ལམ་དེ་འདྲས་བསྐྱོན་འདུག་བ། སྨོན་ལམ་དེ་འདྲས་བསྐྱོན་པ་ནང་བཞིན་ང་རང་ཚོས་ད་ལྟ་ཨ་ལས་ཅིག་ཆོས་བྱེད་མཁན་ཅིག་ཡིན་པ་ཡིན་ན་ད་མ་ཡིན་ཅིག་ཡིན་བསམ་བློ་དེ་བཏང་དགོས་གཞི་བཞག་རེད། ཆོས་ཁས་མི་ལེན་མཁན་དང་ཡང་ན་ཆོས་ཁས་ལེན་པ་ཡིན་ནའི་ཆོས་ཀྱི་གོ་དོན་དེ་ཙམ་གྱི་གཏིང་ཟབ་པོ་མེད་པ་ཡིན་ནའི་ལས་ཨ་ནི་ག་ཟེར་དགོས་རེད། སེར་སྐྱ་ཕོ་མོ་ག་འདྲས་ཅིག་ཡིན་པ་ཡིན་ན་ཨ་ལས་ད་དེ་འདྲའི་གི་ན་ཚ་ཏོག་དབྱིབས་ན་ཚ་ཟེར་ཡ་དེ་ད་གང་བྱས། ག་རེ་ཟེར་དགོས་རེད། ཁ་སང་སྔོན་མ་འགོ་སྟོད་ན་ཚ་དེ་ཡོང་རྐྱེན་དེ་ཨ་ནི་ཙི་ཙི་སྐམ་པོ་རེད་ཅེས་བཤད་སོང་ང་། ད་དེའི་རྗེས་ལ་ནི་ཙི་ཙི་སྐམ་པོ་མ་རེད། ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ཅིག་ལེབ་ལབ་ཀྱི་འདུག་ཨ། དང་ཅིག་རྫས་རིགས་རྫས་འགྱུར་འདྲ་མ་འདྲ་བཟོ་སའི་གི་བཟོ་གྲྭ་དེ་འདྲའི་ནང་ལོགས་ནས་བཟོས་ཤོད་རྒྱུ་རེད་ཅེས་ལབ་དགོས་རེད། ད་གང་བྱས་དོན་ཚོ་ཙི་ཙི་སྐམ་པོ་ནས་བྱུང་པ་ཡིན་ན་རེད། ཨ་ནི་ཅིག་བཟོ་གྲྭ་ཁག་ནས་དེ་འདྲའི་གི་རྫས་ཐུག་སྡུག་ཅག་ཅིག་བཟོས་བྱས་མི་ལ་བརྡབ་གསིག་བཏང་མཁན་ཅིག་བཟོས་པ་ཡིན་ན་རེད། ད་ག་རེ་ཡིན་ན་འདྲ་མིན་ན། དེ་གི་རྒྱུ་རྐྱེན་བསགས་མཁན་གྱི་རྐྱེན་ངན་པ་དེ་འདྲས་ཅིག་འཛམ་བུ་གླིང་ལ་ཁྱབ་ཡོང་ཡ་དེ་འདྲས་གཅིག་གི་རྐྱེན་པས་འཛམ་བུ་གླིང་མང་པོ་ཅིག་ལ་ཡ་བརྡབ་གསིག་ཐེབས་འགྲོ་གི་འདུག་ཨ། དེ་འདྲས་ཡིན་དུས་ང་རང་ཡིན་ནའི་ངས་སྤྱོད་པ་ངན་པ་གཅིག་བྱས། ངའི་ལུས་ངག་ཡིད་གསུམ་གྱི་གང་རུང་གི་ཐོག་ནས་ཨ་ནི་གཞན་ལ་གནོད་པའི་ལས་ཀ་སྡུག་ཅག་གཅིག་བྱས་པ་ཡིན་ན་རང་ཙམ་དུ་མ་ཟད་གཞན་མང་པོ་ཅིག་ལ་ཡ་བརྡབ་གསིག་དེ་འདྲས་ཐེབས་འགྲོ་གི་འདུག་ཨ། དེ་འདྲས་ཡིན་ཙང་ཨ་ལས་ངས་གཞན་གྱི་ཕར་བསླབ་བྱ་བརྒྱབ། ཨ་ནི་རྒྱ་ཆེན་པོ་གང་བྱེད་མ་ཐུབ་པ་ཡིན་ན་ཡང་སོ་སོའི་གི་ལུས་ངག་ཡིད་གསུམ་དེ་བདག་པོ་ཡག་པོ་ཅིག་བརྒྱབ་བྱས། ཨ་ནི་དེ་གི་ཐོག་ནས་གཞན་ལ་གནོད་སྐྱོན་སོ་སོས་ཧ་གོ་བཞིན་དུ་མི་འགྲོ་ཡ་དེ་བྱེད་དགོས་བསམ་པའི་བསམ་བློ་དེ་གཏིང་ཟབ་པོ་ཅིག་སོ་སོའི་གི་རྒྱུད་ལ་ཉར་བྱས། ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། ཆོས་བྱེད་ཀྱི་མི་སྣ་མ་ཡིན་པ་ཡིན་ནའི་ལས་ཅིག་དེང་སང་གི་འཛམ་བུ་གླིང་གི་ཨ་ནི་ག་རེ་ཟེར་དགོས་རེད་ད། རིག་གསར་གྱི་ཡར་རྒྱས་ཀྱི་ཐོག་ནས་ཨ་ནི་ཅིག་གོ་མཚོན་ལ་སོགས་པ་དང་སྨན་དང་ཅིག་འདྲ་མི་འདྲ་ཅིག་བཟོས་བསྡད་ཡ་ཅིག་ཡོད་རེད་བ། དེ་འདྲའི་གི་ནང་ནས་ཨ་ནི་སྤྱི་ཚོགས་ལ་ཕན་པའི་གི་ལས་ཀ་ཅིག་བྱས་པས་མ་གཏོགས་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྤྱི་ཚོགས་ལ་གནོད་ཡག་གི་ལས་ཀ་ཅིག་ཨ་ནི་རྫས་ཀྱི་རིགས་དང་གོ་མཚོན་དང་དེ་འདྲའི་འདྲ་མ་འདྲ་ཅིག་ཡོད་རེད་བ། ད་གོ་མཚོན་ཟེར་དུས་མེ་མདའ་གཅིག་པོ་གི་མ་རེད། འདྲ་མི་འདྲ་གང་བྱས་གཞན་ལ་གནོད་སྐྱེལ་ཡག་གི་རིགས་དེ་འདྲའི་རྩ་བ་ཉིད་ནས་ང་རའི་ལག་ལེན་དངོས་ལས་མ་བཟོས། ཨ་ནི་འདི་འདྲས་བཟོ་བསམ་པའི་ཀུན་སློང་ཡང་མེད་ཀི། དེ་འདྲས་བྱས་པ་ཡིན་ན་ཨ་ལས་ཆོས་ཅིག་ད་ཕར་བཞག་འཛམ་བུ་གླིང་ཁོ་རང་ནང་ལ་ཚེ་འདི་གང་རང་ལ་ཨ་ནི་རྦད་དེ་གནོད་སྐྱོན་ཞེ་པོ་ཅིག་འགྲོ་གི་འདུག་ཨ་བསམ་པའི་གི་བསླབ་བྱ་དེ་སོ་སོའི་གི་ཐོག་ལ་ཐེབས་པ་བྱས་བྱས། ད་ནས་བཟུང་ཅིག་སོ་སོའི་ངོས་ནས་ཅིག་ལུས་ངག་ཡིད་གསུམ་དེ་བདག་པོ་ཡག་པོ་ཅིག་བརྒྱབ་པ་ཡིན་ན་སོ་སོས་ཀྱི་གཞན་ལ་ཡ་ཨ་ནི་དེ་འདྲའི་གི་འབྲས་བུ་སྡུག་བསྔལ་ཡོང་ཡག་གི་རྐྱེན་ངན་པའི་དབང་ལ་འགྲོ་གི་མ་རེད་བ། འོ་དེ་འདྲའི་གི་ད་བསླབ་བྱ་དེ་འདི་ནས་ལེན་བྱས་ཨ་ནི་རྐྱེན་ངན་པ་དེ་ཨ་ནི་སོ་སོའི་གི་སྤྱོད་ལམ་དེ་ཚོ་ད་ལུས་ཀྱི་སྤྱོད་ལམ་ཡིན་ནའི་རེད། ངག་གི་སྤྱོད་ལམ་ཡིན་ནའི་རེད། ཡིད་ཀྱི་སྤྱོད་ལམ་ཡིན་ནའི་རེད། དེ་ཚོ་ཡག་རུ་བཏང་ཡག་ལ་རྐྱེན་ཡག་པོ་ཅིག་བཟོ་ཐུབ་པ་ཅིག་བྱེད་ཐུབ་པ་ཡིན་ན་ནི་ཨ་ནི་དེ་ད་ལྟའི་གི་འཛམ་བུ་གླིང་དངངས་སྐྲག་གི་སྒང་ལ་གནས་སྡོད་རྒྱུ་དེའི་སྒང་ནས་མར་དངངས་སྐྲག་ཏོག་ཙམ་ཉུང་རུ་བཏང་ཐུབ་ཀྱི་ཡོད་རེད་བ། ཨ་ནི་ཅིག་ད་འདྲས་བྱས་བྱས་ད་ལྟའི་དུས་ཚོད་དེ་ལ་ཐེམ་སྤང་བཀའ་རྒྱའི་རིང་ལ་ཡང་ནང་མི་མང་པོ་ཅིག་འདུག་བྱས་ད་ཕྱི་ལ་ཕེབས་མ་ཆོག་པ་བྱས་ནང་ལ་འདུག་སེ་བསྡད་བཞག་པའི་སྐབས་ལ་ཡང་ཁ་ཤས་ལ་ཡང་ད་ཅིག་སོ་སོའི་བསམ་བློའི་གཏོང་ཕྱོགས་འདྲ་བོ་དང་ཨེ་འདྲའི་གི་ཐོག་ནས་མ་བཏང་པའི་རྐྱེན་གྱིས་ཨ་ནི་ཅིག་ཕྱི་ལ་འགྲོ་ས་མི་འདུག་བྱས། ཨ་ནི་ག་པར་ཕྱིན་ནའི་ལས་མི་ཕར་ཚུར་ཐུག་པ་ཡིན་ནའི་ཞེད་སྣང་བྱེད་དགོས་ཡ་དང་ཨེ་འདྲའི་དངངས་སྐྲག་ཅིག་བྱས་བྱས་བསྡད་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་འདྲ་ཡོད་ཀྱི་རེད་དེ། དངོས་གནས་བྱས་ན་དེ་བྱེད་ཡ་དེ་དུས་ད་ལྟའི་ཐེམ་སྤང་བཀའ་རྒྱ་དེའི་སྒང་ལ་ཕྱི་ལ་འགྲོ་ཡ་མེད་པ་དེ་ང་ཚོ་ལ་དངོས་གནས་ཀྱི་གོ་སྐབས་ཡག་པོ་ཅིག་བསྐྲུན་པ་རེད་ཅེས་ང་འོ་དེ་དྲན་གྱི་འདུག་ག་རེ་ཟེར་ན་ནམ་ཞག་རྒྱུན་ལྡན་ད་ཅིག་སོ་སོ་ཕྱི་ལོགས་ལ་སློབ་པ་སློབ་གཉེར་བྱེད་མཁན་ཅིག་ཡིན་ན་རེད། ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་ན་སོ་སོ་སོ་ལ་འགྲོ་སའི་ཁུངས་རེ་རེ་བྱ་གཞག་རེ་རེ་ཡོད་དུས་དེའི་བྱ་གཞག་དེ་གཡུག་བྱས་ཨ་ནི་ཅིག་ནང་ལ་མར་གཞིས་ལུས་བྱས་བྱས་སོ་སོའི་ཕ་མ་སྤུན་ཀྱག་རེ་གྲོགས་པོ་གྲོགས་མོ་རེ་ཅིག་འཛོམས་བྱས་སྡོད་ལོང་ཟེར་མཁན་མི་འདུག་ག། ཨ་ནི་ཅིག་ཡང་དེ་ཅིག་སྡོད་དགོས་བསམ་ནའི་ལས་ཡང་ཕར་ཕྱོགས་ཕྱོགས་ཀྱི་དགེ་མཚན་ཅིག་བསམ་བློ་བཏང་བྱས་ཨ་ཙི་ངས་དེ་གཡུག་པས་འགྲིག་གི་མ་རེད་བསམ་ནས་ཡང་འགྲོ་དགོས་ཁེལ་གྱི་འདུག་ད་ད་ལྟ་ཕྱི་ནས་ཚུར་བཀག་ཡོང་དུས་སོ་སོ་ནང་ན་མར་བསྡད། ནང་ན་བསྡད་བཞིན་དུས་ཆུང་ངུ་ཚོ་ཡིན་ནའི་སོ་སོའི་རྒན་པ་ཚོའི་རྩ་ནས་ཨ་ནི་ཅིག་ཨ་ལས་ཕྱི་ཕྱོགས་ཀྱི་ཅིག་རྒྱལ་རབས་ལོ་རྒྱུས་དེ་འདྲ་གས་སྦྱང་མ་ཐུབ་ནས་སོ་སོའི་གི་ནང་མི་དེ་གི་མི་རྒྱུད་དེ་ག་ནས་ག་ནས་མར་བྱུང་འདུག་སོ་སོའི་གི་ཕ་མེས་ཡང་མེས་ནས་མར་སྤྱི་ཚོགས་ནང་ལ་ཕན་པའི་བྱ་བ་བཟང་པོ་ག་རེ་བྱས་བཞག་འགྱོ་འདུག་ཨ་ནི་དེ་ཚོ་ལ་ཡང་ང་ཚོ་གི་བསླབ་ཐབས་ར་ག་རེ་བྱེད་པ་དགའ་གི་འདུག་འོ་དེ་འདྲ་སོ་སོའི་ཕ་མ་ཡིན་ན་རེད། ཨ་ཅག་ཅོ་ཅོ་ཡིན་ན་རེད། ཨ་ཁུ་ཨ་ནེ་ཡིན་ན་རེད། ཨ་ཞང་དང་སྲུ་མོ་དེ་འདྲའི་ལ་ཡང་སྐད་ཆ་དྲི་བ་ལས་མ་བྱུང་ནས་སོ་སོ་གི་ཅིག་དེ་ཚོའི་ཐོག་ནས་བསླབ་བྱ་རག་ཡ་ཅིག་བྱས། ཨ་ནི་ཡང་མི་སྣ་རྒན་པ་ཚོའི་ངོས་ནས་ལས་ལོ་གཞོན་གཞོན་བྱིས་པའི་རིགས་དེ་ཚོ་ཁོ་རང་གི་རང་བཞིན་གྱི་ལོ་ཚོད་དང་མ་སོང་ནས་རང་བཞིན་གྱི་ག་ཡ་དགའ་བ་ཡོད་རེད་ཞུས་ན། སྒྲུང་གི་བཟོ་འདྲ་དེ་འདྲའི་ད་ཅིག་སྔོན་མ་མི་དེ་འདྲའི་གི་ལོ་རྒྱུས་དང་ཨ་ནི་སྤྱི་ཚོགས་དང་ལུང་པ་དང་དེ་ཚོ་གི་ཡག་གི་རིགས་དེ་ཚོ་ལ་ཡ་དགའ་བོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ཨ་ནི་སྤོ་བོ་རྨོ་མོ་དེ་ཚོ་ཡིན་ནི་སྒྲུང་འདྲ་བོ་དེ་འདྲ་དང་གནའ་སྔ་མའི་གི་ལོ་རྒྱུས་ཡག་པོ་ཡག་པོ་དེ་ཚོ་མར་བཤད་རེད་བ། དཔེར་ཆ་བཞག་ན་ཨ་ནི་ཅིག་ང་ཚོ་སྐྱབས་མགོན་རིན་པོ་ཆེ་ཆ་བཞག་ན་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ཡ་ད་ཕལ་ཆེར་ཅིག་ད་ས་འོག་ཁ་བྱང་ད་ལྟ་བུ་བསྡད་བསྡད་མཁན་གྱི་མི་དེ་འདྲའི་ཡིན་ན་ནི་ཧ་མ་གོ་མ་གཏོགས་ཅིག་གི་འཛམ་བུ་གླིང་གི་མིའི་ཁ་ཕྱི་ལ་སྐོར་བསྡད་མཁན་རྐྱང་རྐྱང་ཅིག་ཡིན་པ་ཡིན་ན་ནི། ཚང་མས་ད་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་འདིའི་མཛད་འཕྲིན་ཧ་མ་གོ་བ་ཅིག་དང་དེའི་མཚན་ཐོས་མ་མྱོང་ཅིག་ཕལ་ཆེར་ངས་ཡོད་ཀྱི་རེད་བསམ་གྱི་མི་འདུག་ད་དེ་འདྲའི་བྱེད་དུས་ཙམ་པ་མི་ཚང་མས་དགའ་མོས་བྱེད་ས། ཨ་ནི་ཅིག་དད་གུས་ཞུ་ས། ཨ་འདྲའི་གི་ཨ་ནི་ང་ཚོ་ལ་ད་སངས་རྒྱས་གཉིས་པ་ལྟ་བུའི་གི་ཨ་ནི་བླ་མ་རྩ་ཆེན་པོ་ཞིག་འདུག་ཅེས་ཡོད་བསྡད་པ་རེད། བླ་མ་དེ་འདྲ་ཅིག་ཡོད་བསྡད་དུས་ཨ་ནི་འདི་སྐུ་ཕྲེང་14་ཟེར་དུས་གྲངས་ཀ་14་ཟེར་དུས་ཙམ་པ་ཨ་ནི་ཅིག་སྤུ་གུ་བྱིས་པ་ལོ་8་ཡིན་ནའི་14་ཟེར་དུས་14་སྒང་ལ་13་དང་12་བྱས་དེ་ནས་ཡང་དང་པོ་བར་དུ་ཡོད་པ་དེ་མགོ་ཚོས་མཁན་རྐྱང་རྐྱང་རེད། དེ་ཚོའི་དུས་དེ་ཚོའི་ནང་མ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་ད་ལྟ་ཨང་ཀི་14་ཟེར་ག་རེ་བྱས་ནས་ལབ་ཀྱི་ཡོད་རེད། འདི་ཆུང་དུས་ག་འདྲས་སླེབས་ཡོད་རེད། ག་འདྲས་སེ་བྱས་བྱས་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་ལ་ཡ་ག་འདྲས་སེ་ཕེབས་ཐུབ་རེད། 13་གི་ཡང་སྲིད་ལ་ག་འདྲས་ཕེབས་ཐུབ་རེད། དེ་ཚོའི་སྐོར་སྒྲུང་དེ་ཚོ་མ་སྒྲུང་ཟེར་དགོས་རེད། ད་ལོ་རྒྱུས་དེ་ཚོ་སྒྲུང་གི་རྣམ་པའི་ཚུལ་དུ་སྤུ་གུ་གོ་བདེ་བོ་ཅིག་གི་ཐོག་ནས་ཨེ་འདྲས་སེ་མ་ཞུ་གི་ཡིན་ན་སྤུ་གུ་ཚོ་ལ་ཡ་སེམས་ནང་ལ་བཟང་པོའི་བག་ཆགས་དེ་ཞེ་པོ་ཅིག་སླེབས་ཡོང་གི་རེད། ཨ་ནི་བཟང་པོའི་བག་ཆགས་དེ་འདུག་སེ་སླེབས་ཡོང་དུས་འདི་གིས་ཨ་ནི་གཞོན་སྐྱེས་ཚོའི་གི་མི་ཚེའི་ཁ་ཕྱོགས་ལ་ཡང་ཕན་ཐོགས་ཡོང་གི་རེད། ད་སྡུག་གི་ཅིག་སྔོན་མ་ཨ་ནི་རྒྱལ་རབས་ལོ་རྒྱུས་ནང་ལ་རྐྱེན་ངན་པ་བྱུང་དུས་ནི་ཡུལ་ལུང་ཕན་ཚུན་འཁྲུག་ནས་དམག་རྒྱག་རེས་བརྩེ་བ་དང་ཨེ་འདྲས་ཀྱི་ལོ་རྒྱུས་དེ་བཤད་དགོས་ཀྱི་མ་རེད། ང་ཚོ་སྡུག་ག་དེ་མ་ལབ་ནས་རང་བཞིན་གྱི་ཁོ་ལོ་ཚོད་ལ་སླེབས་ཡོང་དུས་ཁོ་དུས་ཚོད་ཅིག་ལ་སླེབས་ཡོང་དུས་ཤེས་ཡོང་གི་རེད། འདིའི་སེམས་ནང་དངངས་སྐྲག་སྐྱེ་རོགས་དང་ད་སྔོན་མའི་མི་དེ་ཚོ་གིས་ཨ་ནི་སྡུག་ཅག་དེ་འདྲས་བྱས་ཤག་ཟེར་བག་ཆགས་ངན་པ་བཞག་ཡ་མ་གཏོགས་བག་ཆགས་བཟང་པོ་བཞག་ན་ནི་ཕན་གྱི་ཐོགས་ཀྱི་མ་རེད། དེ་འདྲ་ཡིན་དུས་ཡག་གི་བྱ་བ་རྐྱང་རྐྱང་ཨ་ནི་གཞོན་སྐྱེས་ཚོའི་གི་སྣ་ལ་མར་སྒྲུང་དང་སྦྲགས་ནས་ཡང་ཅིག་རྩེད་མོའི་ཚུལ་དང་ཨེ་འདྲས་ཀྱི་ཕྱོགས་ལ་མར་ལབ་ཨེ་འདྲས་བྱེད་ཀྱི་ཡིན་ན་ཨ་ནི་བྱིས་པ་ཚོ་ལ་ཡང་དངོས་གནས་སེམས་ནང་ལ་ལྷོད་ལྷོད་ཅིག་དང་ཨ་ནི་བྱིས་པ་ཚོས་ཨ་ཙི་འཛམ་གླིང་འདི་ལ་ཡང་དངོས་གནས་ཅིག་གནས་ཚུལ་བཟང་ངན་ཆ་དེ་དཔེ་མང་པོ་ཡོད་ས་རེད་ཨ་བསམ། ཁོང་ཚོ་ཅིག་འཛམ་གླིང་འདིའི་ནང་ལ་འཚོ་སྐྱོང་བྱེད་ཡ་ལ་ཡ་ད་ཅིག་དང་འདོད་ཟེར་ཡ་འདྲ་བ་དང་ཅིག་འདུག་ཨ། སེམས་ནང་ལ་དོ་སྣང་དང་ཨེ་འདྲས་ཡོང་ཡ་ཅིག་ལ་ཕན་ཐོགས་ཞེ་པོ་ཅིག་འདུག་ཅེས་ཡོང་བསྡད་ཀྱི་རེད། གཞན་མ་གཏོགས་ཅིག་གིས་ང་ཚོ་ལ་ད་ང་རང་ལས་ཨེ་འདྲས་སྤྱི་ཚོགས་ནང་འགྲོ་བསྡད་པའི་སྐབས་ཐོག་ལ་འཕྲད་སོང་། ལོ་ཆུང་ཆུང་དེ་འདྲས་ད་ཆུང་ཆུང་གོ་དུས་ནས་སྡུག་ག་རྐྱང་རྐྱང་ད་ཅིག་ཁོར་ཡུག་ནང་ལོགས་ལ་ཡ་ཅིག་མི་སྤྱོད་པ་རྩུབ་པོ་དེ་འདྲས་ད་ཨེ་འདྲས་མང་པོ་ཅིག་གི་དཀྱིལ་ནས་འཚར་ལོངས་བྱུང་བསྡད་ཡོད་དུས་ཚོ་འཛམ་གླིང་འདི་ལ་ཡོང་མ་ཡོང་མི་འདུག་ག་རེ་ཟེར་ན་འཛམ་བུ་གླིང་འདི་ལ་སྡུག་གས་རིགས་མི་འདུག་ཡག་ག་ཡོད་ས་མ་རེད། མི་ཚང་མ་སྡུག་ཅག་ཡིན་ས་རེད་ཟེར་མཁན་དེ་འདྲས་བྱུང་། ད་དེ་ཚོ་ག་རེ་ཟེར་ན་སྤུ་གུ་ཁོ་རང་ལ་ཡང་སྙིང་རྗེ་བསམ་བློའི་རྒྱ་ཁྱོན་དེ་ཤུགས་ཆེན་པོ་གིས་ལོ་ཚོད་ཀྱིས་བཏང་མ་ཐུབ་པ་དེའི་སྒང་ལ་ཕྱི་རྐྱེན་ངན་པ་ཅིག་འཕྲད་ཡོང་དུས་ཁོ་འཛམ་གླིང་འདི་ལ་གསོན་ཡག་གི་རེ་ཐག་དེ་ཆད་འགྲོ་གི་ཡོད་རེད་བ། བྱས་ཙང་ང་ཚོ་རྒན་པ་ཚོས་ཨ་ལས་ཆོས་བཤད་མ་ཐུབ་པ་ཡིན་ནའི་དེ་འདྲའི་གི་བཟང་པོའི་ལོ་རྒྱུས་དེ་ཚོ་མར་སྤུ་གུ་ཚོ་ལ་དཔེ་བསྟན་བྱས་བཤད་ཡ་འདྲ་བོ་དང་སྒྲུང་ཡག་པོ་དེ་འདྲ་བཤད་ཡ་དང་ཨེ་འདྲས་བྱས་པ་ཡིན་ན་སྤུ་གུ་ཚོ་ལ་ཡ་མི་ཚེའི་ཁ་ཕྱོགས་ཨ་ནི་བཟང་པོ་ཅིག་ལ་ཕྱོགས་ཡག་གི་ལམ་ཁ་ཡག་པོ་ཅིག་འདུག་ཅེས་སྟོན་ཐུབ་ཀྱི་རེད་བསམ་གྱི་འདུག་ད་རྒན་པ་ཚོ་ཡིན་ནའི་ལས་ཨ་ནི་དེ་འདྲའི་གི་ཅིག་ག་རེ་ཞུ་དགོས་རེད། སོ་སོའི་གི་བསམ་བློ་མར་བཏང་བྱས་ཡོང་དུས་ཙམ་པ་ལ་ཨ་ནི་ད་ཚོ་སོ་སོའི་གི་རྒྱུ་ཅིག་མ་བསགས་པ་ད་རྩ་བ་ཉིད་ནས་འབྲས་བུ་འདི་འབྱུང་གི་མ་རེད། དཔེར་ཆ་བཞག་ན་ང་ཚོ་དབུ་མ་འཇུག་པ་ནས་འདི་འདྲས་གསུང་གི་འདུག་སྔོན་ཆད་པ་ཡི་མི་དགེའི་ལས་ཀྱི་འབྲས་བུ་གང་ཟེར་བྱས་གཞུང་དེ་འདྲས་གསུངས་ཡོང་གི་འདུག་ད་ད་ལྟ་འབྲས་བུ་རྐྱེན་འབྲས་བུ་སྡུག་ཅག་རིགས་མང་པོ་ཞེ་པོ་ཅིག་སྨིན་ཡ་ད་ཚོ་ད། ང་ཚོ་ཆོས་ཕྱོགས་ནས་བཤད་ན་ཨ་ནི་སྔོན་མི་དགེ་བའི་བྱ་བ། ལུས་ངག་ཡིད་གསུམ་གྱི་ཐོག་ནས་མི་དགེ་བའི་བྱ་བ་བྱས་པ་རེད། དེའི་འབྲས་བུ་སྨིན་ཡོང་གི་རེད་ཟེར། ད་ཆོས་ཁས་མ་ལེན་ཅིག་ཡིན་ནའི་ལས་སོ་སོའི་ལུས་ངག་ཡིད་གསུམ་གྱི་ཨ་ནི་སྔོན་མ་བྱ་བ་སྡུག་ཅག་གི་རིགས་མང་པོ་ཅིག་བྱས་ཡོང་དུས་དེའི་འབྲས་བུ་ཐོག་ཏུ་སྨིན་ཡོང་གི་ཡོད་རེད། ད་འབྲས་བུ་ རྒྱུ་དེ་བསགས་དུས་ཙམ་པ་ལ་ང་ཚོ་མ་དགའ་བའི་དངོས་གནས་བྱས་ན་རྒྱུ་དེ་བསགས་དུས་མ་དགའ་བའི་རྣམ་འགྱུར་དེ་བསྟན་བྱས་བསགས་རྒྱུ་ཡོད་མ་རེད་བ། ད་ཡིན་ནའི་ང་རང་ཚོ་གི་གོ་ལྡོག་ནས་རྒྱུ་དེ་བསགས་དུས་ངང་ངང་ཤུགས་ཤུགས་ཀྱིས་མི་དགེ་བ་དེའི་རྐུབ་ལ་འགྲོ་བསྡད་ཀྱི་རེད། དཔེར་ན་ང་ཚོ་ཆང་འཐུང་ཡ་ལ་དགའ་ཐག་ཆོད་ཡོད་རེད་བ། ཁྱིམ་པ་མི་ནག་ནང་ལོགས་ལ་ད་ཁ་སང་ཉེ་ཆར་རང་དེ་འདྲས་གསུང་གི་འདུག་བ། རྒྱ་གར་ནང་ལོགས་ལ་ཆ་བཞག་ན་ལྷོད་ཡངས་རུ་ཏོག་ཙམ་ཅིག་སྤྱི་ཟླ་5་པའི་ཚེས་3་ལ་བཏང་ཡོད་རེད། དེ་འདྲས་བཏང་ཡོང་དུས་ད་བས་ཨ་ལས་ཨ་རག་བཙོང་ས་དེ་ཚོའི་དགོང་དྲོ་ལ་ད་བས་མི་འཚང་ཁ་ཤིག་ཤིག་ཨ་ནི་དངོས་གནས་བྱས་ན་ད་ལྟ་སྨན་པ་ཚོའི་ལམ་སྟོན་ནང་ལོགས་ལ་ཡ་ཨ་ནི་མི་གཉིས་གཉིས་ཀྱི་བར་ལ་ཡ་རྒྱང་ཐག་ཨ་ནི་མི་ཊར་ག་ཚོད་ག་རེ་མི་ཊར་1་ཙམ་བཞག་ཡ་འདྲ་བོ་དང་གཅིག་མང་པོ་ཅིག་བཤད་འདུག་སྟེ། ཨ་རག་ཉོ་སའི་དགོང་དྲོ་ལ་དེ་འདྲས་ཞིག་ད་མི་འདུག་པས་འཚང་ཁ་ཤིག་ཤིག་འདུག་ཟེར་འདུག་ཨ་ནི་དེའི་སྒང་ལ་ཨ་ལས་རྒྱ་གར་ཡོད་པའི་སྒང་ལ་ད་ང་རང་ཚོ་བོད་པ་ཡང་ཨ་ནི་དེ་འདྲས་འཚང་ཁ་ཞེ་པོ་ཅིག་རྒྱག་གི་ཟེར་དེ་ལྟས་ཟེར་ཅིག་ཨེམ་ཆི་ཚོ་ཡིན་ནའི་ཏོག་ཙམ་བློ་ཕམ་བྱུང་འདུག་ང་རང་ཚོ་སྲོལ་རྒྱུན་སྨན་བཅོས་གནང་མཁན་གྱི་ཨེམ་ཆི་ཚོ་ཡིན་ནའི་ད་ང་རང་ཆོས་བྱེད་ཀྱི་མི་སྣ་གཅིག་གི་ངོས་ནས་བཤད་ན་ཏོག་ཙམ་བློ་ཕམ་ཟེར་བ། བྱས་ཙང་ང་ཚོ་བྱ་བ་སྡུག་ག་བྱེད་ཡ་དེ་སྐོར་ལ་དཔེ་ངང་ངང་ཤུགས་ཤུགས་ཀྱི་ངོས་ནས་འགྲོ་བསྡད་ཀྱི་འདུག་བྱས་ཙང་ངང་ངང་ཤུགས་ཤུགས་འགྲོ་ཡ་ལ་དེ་དུས་དངོས་གནས་བྱས་ན་མ་དགའ་བ་བྱེད་ཡ་ཡོད་ན་འོ་དེ་དུས་མ་དགའ་བ་བྱས་བྱས་བྱ་བ་སྡུག་ཅག་རྐུབ་ལ་འགྲོ་རྒྱུ་ཡོད་མ་རེད། ད་བྱ་བ་སྡུག་ཅག་རྐུབ་ལ་ཕྱིན་ཚར་དུས་བྱ་བ་སྡུག་ཅག་དེ་གི་ཕ་གི་འབྲས་བུ་ཅིག་རྗེས་མ་ད་དུས་ཚོད་གཅིག་ལ་སྨིན་ཡོང་པའི་སྐབས་དུ་ལ་ད་ང་ལ་མ་གཏོགས་འབྲས་བུ་སྡུག་ཅག་དེ་སྨིན་ཡོད་ས་མ་རེད། ད་དེ་འདྲའི་འབྲས་བུ་སྡུག་ཅག་ཅིག་ཧ་ལམ་དུ་མ་སོང་ནས་མི་གཞན་དག་ཅིག་གིས་ཕ་ནས་ཚུར་རྡོག་རྡོག་འཁྱེར་ཡོང་ཡོད། ཁྱེད་རང་ཁོག་པའི་ནང་མར་བཅུག་པ་ནང་བཞིན་ཨ་ནི་སྐད་རྒྱག་དེ་ནས་དཔེ་ད་འདྲ་མི་འདྲ་བྱས་རྗེས་ཨ་ནི་སེམས་ཀྱི་རུ་ཁུ་མ་དུལ་བའི་གི་བསམ་བློ་དེ་འདྲ་བཏང་། ཨ་ནི་སྡུག་ཉིན་ན་ནི་རང་ཤི་རྒྱག་ཡག་མཚམས་ལ་ཐུག་ཡག་དེ་འདྲ་ཉེན་ཁ་འདུག་འོ་དེ་འདྲ་བྱེད་ཡག་དེ་ཚོ་དངོས་གནས་དཔེ་ཐབས་སྐྱོ་བོ་འདྲ་ཅིག་རེད། ད་དེ་ཚོ་ག་རེ་ཟེར་ན་མི་གཞན་དག་ཅིག་གིས་བྱས་ཤེས་རྒྱུ་མ་རེད་བ། མི་གཞན་དག་དེ་གིས་ད་རྐྱེན་དེ་འདྲ་བྱས་པ་ཡོད་རེད་མ་གཏོགས་རྩ་བའི་འབྲས་བུ་དེ་གི་རྒྱུ་དེ་བསགས་མཁན་དེ་སོ་སོ་རང་ཉིད་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སོ་སོའི་སྐད་ལས་ཨ་ནི་དེ་ཚོའི་ཐོག་ལ་ཅིག་ཨ་ལས། མི་གཅིག་ད་ལོ་ན་ཡར་ག་ཚད་སླེབས་པ་ཡིན་ནའི་སྤྱི་ཚོགས་ཀྱི་ཉམས་མྱོང་དེ་ཙིག་གི་མང་བ་བསགས་ཡོད་རེད། སྤྱི་ཚོགས་ཀྱི་ཉམས་མྱོང་དེ་ཙིག་གི་མང་བ་བསགས་པ་དེའི་ཚོད་ཀྱིས་སོ་སོའི་བསམ་བློ་གཏོང་ཡག་དེ་རྒྱ་ཆེ་རུ་འགྲོ་གི་ཡོད་རེད། དེ་འདྲའི་བཏང་བྱས་ཨ་ཙི་དངོས་གནས་རེད་ཤག་ད་ང་ཚོ་སོ་སོའི་གི་སྔོན་ལ་ཅིག་རྒྱུ་ཅིག་བསགས་ནས་འདི་འདྲའི་རེད། ལས་ཀ་སྡུག་ཅག་ཅིག་བྱས་ཡོད་དེ་ལས་ཀ་སྡུག་ཅག་བྱས་མྱོང་དེ་འབྲས་བུ་དེ་འདྲའི་སྡུག་ཅག་ཅིག་འཁོར་ཡོང་བ། ད་རྒྱུ་བསགས་པའི་སྐབས་ཐོག་ལ་ངས་མ་དགའ་བ་གང་ཡང་བྱས་ཡོད་མ་རེད། ད་ག་རང་ངང་ངང་ཤུགས་ཤུགས་ཀྱི་ངང་ནས་བྱས་ཡོད་རེད། དེ་འདྲས་སོང་ཙང་ད་འབྲས་བུ་སྨིན་དུས་ངས་རྦད་དེ་རྐྱེན་ངན་ལུང་པ་གང་རྒྱབ་མ་བསྡད་པ་བྱས། ད་ནས་བཟུང་དངོས་གནས་རྒྱུ་དེ་ངན་པ་དེ་བསགས་ཡོང་དུས་འབྲས་བུ་རྡོག་རྡོག་དེ་གཞན་ལ་མ་སྨིན་པར་རང་གི་བསགས་འཇོག་གི་འབྲས་བུ་རང་ལ་སྨིན་ཡོང་གི་འདུག་ཨ་བསམ་བསམ་གི་འདི་ལ་ཡིད་ཆེས་བྱས་བྱས་ཨ་ནི་ད་ནས་བཟུང་ད་ག་རེ་བྱེད་དགོས་འདུག་ཟེར་ན་ཨ་ནི་དེ་འདྲའི་གི་རྒྱུ་སྡུག་ཅག་བསགས་ཡག་དེའི་རྐུབ་ལ་ཡ་ངང་ངང་ཤུགས་ཤུགས་ཀྱིས་མ་འགྲོ་ཡ། ཨ་ནི་ཅིག་ག་རེ་ཟེར་དགོས་རེད། ཆང་རག་གི་རིགས་དེ་ཚོ་འཛེམ་འཇོག་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ཅེས་ཆགས་བསྡད་ཀྱི་འདུག་ཨ་ནི་གཉིས་ནས་ཨ་ད་ང་ཚོ་དབུ་མ་འཇུག་པའི་ད་ལྟའི་གཞུང་ད་ལྟ་ངས་མར་སྐྱོར་ཞུ་རྒྱུ་ད་ག་རང་གི་ཐོག་ནས་མར་གླེང་ཡོང་གི་ཡོད་རེད། ཨ་ནི་གཞུང་དེ་ཚོའི་འགྲེལ་བ་མར་ཞིབ་ཞིང་ཕྲ་བ་འདྲ་ཅིག་རྒྱབ་བྱས་ཡོང་པ་ཡིན་ན་དེ་ཚོའི་སྒང་ལ་ཡ་ད་ག་ཞུ་དགོས་རེད་ཟེར་ན་ང་ཚོ་ད་ལྟ་དེ་སོ་སོའི་གི་མི་ཚེའི་ནང་ལོགས་ལ་ད་མི་ཚེ་ཟེར་དུས་ཙམ་པ་ད་འདི་གཅིག་པོ་ཅིག་གང་ཡང་མ་རེད། ཚེ་རབས་ནས་ཚེ་རབས་འབྲེལ་ནས་ཡོང་དུས་དེའི་ནང་ལོགས་ལ་ཡ་ནད་ན་ཚ་མང་ང་ཨ་ནི་ཚེ་ཐུང་ང་དེ་འདྲའི་དེ་ཚོ་ཡོང་ཡ་དེ་སྔ་ཆད་སྲོག་གཅོད་ཀྱི་ལས་མང་པོ་ཅིག་བྱས་པ་དང་སྲོག་གཅོད་ཀྱི་ལས་ཀྱི་རྐྱེན་བྱས་པ་དང་ད་སྲོག་གཅོད་ཀྱི་ལས་ཟེར་དུས་ཙམ་པ་ལ་སེམས་ཅན་ཡིན་ཕ་རོལ་པོ་རང་ལས་ཐ་དད་པའི་ཨ་ནི་གང་ཟག་གཞན་ལ་ཡང་སོ་སོའི་གི་མཚོན་བསྣུན་ནས་དངོས་སུ་བསད་པ་དང་ཡང་སོ་སོའི་གི་མཚོན་དང་སྨན་ལ་སོགས་པ་སོ་སོས་དངོས་སུ་མ་བྱས་པ་བྱས་མི་གཞན་དག་ལ་དེ་གསོད་དགོས་པའི་སྐུལ་མ་བཏང་ནས་བྱས་གང་བྱས་འོ་ད་དེ་འདྲའི་བྱས་བྱས་སྲོག་གཅོད་ཀྱི་ལས་ལ་ཡ་ཨ་ནི་ཀུན་སློང་ཡང་ན་དངོས་གཞི་ཡང་ན་མཇུག་ཡང་ན་སྦྱོར་དངོས་མཇུག་གསུམ་གསུམ་ཀ་ཚང་བའི་སྟེང་ནས་བསགས་པའི་གི་ལས་ཀྱི་འབྲས་བུ་ཅིག་ད་འདུག་བྱས་བྱས་མར་སྨིན་ཡོང་གི་ཡོད་རེད། དེ་འདྲས་སོང་ཙང་ད་སོ་སོའི་ངོས་ནས་དེའི་ཐབས་ལམ་ཡག་ཤོས་དེ་ད་ལྟའི་དུས་ཚོད་ལ་ཨ་ནི་སྲོག་གཅོད་ཀྱི་ལས་ག་ཚད་ཅིག་སྲོག་གཅོད་ཀྱི་ལས་ལ་ག་ཚད་འཛེམ་ཐུབ་ཐུབ། ད་འཛེམ་ཟེར་དུས་དེ་ནི་མར་སྤང་ཡག་ཉུང་རུ་ག་ཚད་བཏང་ཐུབ་ཐུབ་འདྲ་བོ་ཅིག་བྱེད་ཐུབ་པ་ཡིན་ན་ངའི་བསམ་པའི་ནང་འདི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཅིག་དང་ཨ་ནི་སོ་སོ་ཡིན་ནའི་ཨ་ནི་ད་དེ་འདྲས་ཅིག་བྱས་ཡོང་དུས་ཨ་ནི་དེའི་བར་ལ་བསམ་བློ་དེ་འདྲས་ཀྱི་གཏོང་ལེན་དང་དེ་འདྲས་ཀྱི་ལས་འབྲས་ཀྱི་རྣམ་གཞག་ལ་བསམ་བློ་མང་པོ་ཅིག་མར་བཏང་ཡོང་དུས་ཨ་ནི་བསམ་བློ་གང་བྱུང་མང་བྱུང་འདྲ་བོ་དེ་འདྲས་བཏང་ཡག་གི་དུས་ཚོད་རག་གི་མ་རེད། བསམ་བློ་གང་བྱུང་མང་བྱུང་གི་དུས་ཚོད་བཏང་ཡག་གི་དུས་ཚོད་དེ་མ་རག་སྐབས་དུས་ཨ་ནི་སེམས་ལ་དངངས་སྐྲག་ཡོང་ཡག་ད་ཨེ་འདྲས་དེ་ཉུང་རུ་ཏན་ཏན་རང་འགྲོ་གི་རེད། འོ་དེ་བྱས་བྱས་ཞུ་གི་ཡོད། སྤྱིར་བཏང་ང་རང་ཚོའི་གི་བསམ་བློ་འདྲ་བཏང་ཡོང་དུས་ག་རེ་འདུག་ཟེར་ན། ང་ཚོའི་གི་བསམ་བློའི་འཁོར་ཕྱོགས་དེ་ལ་ཡ་བསམ་བློ་གསུམ་འཁོར་ཡོང་གི་འདུག་ཨ། ཡང་ན་མེད་ན་འདས་དོན་རྐྱང་རྐྱང་བསམ་བློ་གཅིག་འཁོར་ཡོང་གི་རེད། ཡང་ན་མེད་ན་མ་འོངས་པ་ལ་གཅིག་ཡོང་གི་རེད། གཉིས་ཡོང་གི་རེད། གསུམ་ཡོང་གི་རེད་ཟེར་མ་འོངས་པ་རྐྱང་རྐྱང་བསམ་བློ་བཏང་བྱས་གཅིག་འགྲོ་གི་རེད། ཡང་ན་མེད་ན་ད་ལྟ་བསམ་བློ་བཏང་བྱས་གཅིག་འགྲོ་གི་རེད། ད་དེ་ཚོའི་ནང་ནས་འདས་དོན་རྐྱང་རྐྱང་བསམ་བློ་བཏང་ཡོང་དུས་ཡག་གི་བྱ་བའི་ཕྱོགས་ལ་འདས་དོན་བསམ་བློ་བཏང་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད། ད་ང་ཚོ་ནང་པ་སངས་རྒྱས་པའི་ངོས་ནས་ཞུས་ན་སྔོན་བྱོན་བླ་མའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཅེས་བྱ་འོ་དེ་ཞུ་གི་ཡོད་རེད་པ། སྔོན་བྱོན་བླ་མའི་རྣམ་ཐར་དེ་ཚོ་ལ་ཡག་གི་བྱ་བ་མ་གཏོགས་སྡུག་གི་བྱ་བ་དངོས་གནས་ སྤུ་ཙམ་ཡང་ཡོད་མ་རེད། དེ་འདྲ་ཡིན་དུས་དེ་འདྲའི་གི་ཕྱོགས་ལ་འདོད་ན་ཁོང་རྣམ་པས་གི་གསུངས་པའི་གསུང་རབ་དང་རྣམ་ཐར་དེ་ཚོ་མར་མཇལ་ཡོང་དུས་ཨ་ཙི་ང་ཡང་ཁོང་རྣམ་པ་ནང་བཞིན་ཅིག་བྱས་ཉམས་ལེན་བྱས་སྒྲུབ་པ་ཉམས་ལེན་བྱས་བསམ་བསམ་འདྲ་ཅིག་ཡོང་དུས་ཙམ་པ་ལ་སོ་སོའི་བསམ་བློ་བདེ་དོན་དེ་འདྲས་ཅིག་སྒང་ལ་ཕྱོགས་པ་ཡིན་ན་ཨ་ནི་བསམ་བློ་གང་བྱུང་མང་བྱུང་དངངས་སྐྲག་དེ་སླེབས་ཡ་དེ་ཉུང་རུ་དང་སོ་སོའི་མི་ཚེའི་ཁ་ཕྱོགས་བཟང་པོ་ཅིག་ལ་ཕྱོགས་ཡ་འགོ་བཙུགས་ཡོང་གི་རེད། ད་མ་འོངས་པ་ལ་ཡ་ང་ལ་ཡག་པོ་ཡོང་རོགས་བྱས་ན་ང་ཅིག་བྱེད་རོགས་བྱས་ན་ཡང་འཛམ་བུ་གླིང་དེ་ལ་ཅིག་བྱ་རོགས་བྱས་ན་ཡག་པོ་ཡོང་རོགས་བྱས་ན་བསམ་བྱས་བསྡད་ནས་མང་པོ་ཅིག་བསམ་བློ་དེའི་ནང་ལ་རྐྱང་རྐྱང་ཁ་ཕྱོགས་བསྡད་ཀྱི་ཡོད་རེད་དེ། དེ་ཚོ་ཞེ་དྲག་དགེ་མཚན་ཡོད་མ་རེད། ག་རེ་ཟེར་ན་མ་འོངས་པ་ལ་ཅིག་ཡོང་ཡག་དེ་གི་རྒྱུ་དེ་ད་ལྟ་བསགས་དགོས་ཀྱི་ཡོད་རེད་མ་གཏོགས་རྒྱུ་མ་བསགས་ན་འབྲས་བུ་སྨིན་གྱི་ཡོད་མ་རེད་བ། དེ་འདྲའི་སོང་ཙང་ཨ་ནི་མ་འོངས་པ་ལ་ཅིག་ཡོང་རོགས་བྱས་ན་ཟེར་བསམ་བློ་ཉི་མ་གང་བཏང་བསྡད་པའི་ཚོད་དེ་ད་ལྟ་སོ་སོ་གི་བྱ་བ་བཟང་པོ་བྱེད་ཨ་ལས་བྱ་བ་བཟང་པོ་གཞན་དག་མང་པོ་བྱེད་མ་ཐུབ་པ་ཡིན་ནའི་སོ་སོའི་མེ་ཏོག་ཁོག་མ་གང་བཏབ་ནས་འགྲིག་གི་ཡོད་རེད། མེ་ཏོག་ཁོག་མ་གང་དེ་བཏབ་པ་ཡིན་ན་ག་རེ་བཟོ་དགོས་རེད། ད་ལྟ་མེ་ཏོག་དེ་རྩི་ཤིང་གི་རིགས་ཅིག་ཆགས་ཡོང་དུས་ཨ་ནི་ག་རེ་ཞུ་དགོས་རེད། རྩི་ཤིང་གི་རིགས་ཀྱིས་ཨ་ནི་ང་ཚོ་མིའི་རིགས་དང་དེ་ཚོ་ལ་ཡ་ཨ་ནི་སྲོག་རླུང་དེ་སྟེར་ཡ་ལ་ཡ་ཕན་ཐོགས་ཞེ་པོ་ཡོང་གི་རེད། ཨ་ནི་སྤྱིར་བཏང་རྩི་ཤིང་རིགས་ནས་བྱུང་བའི་མཁའ་རླུང་དེ་ཚོ་གིས་ཨ་ནི་འཛམ་བུ་གླིང་གི་མཁའ་རླུང་བཙོག་པ་ཚང་མ་གཙང་མ་བཟོ་ཡ་དང་ཨེ་འདྲས་ཞེ་པོ་ཅིག་རེད། ད་རིག་གསར་གྱི་ཚན་རིག་པ་ཚོ་གིས་ཞེ་པོ་ཅིག་འགྲེལ་བཤད་བརྒྱབ་ཡོང་གི་འདུག་ད་དེ་ཚོ་ཁོང་ཚོ་ཡིད་ཆེས་པོ་བྱེད་ཀྱི་རེད་བ། ག་རེ་ཟེར་ན་ཁོང་ཚོ་རྫས་འགྱུར་གྱི་སྟེང་ནས་པའི་ཆེད་ལས་པ་ཆགས་བྱས་བོད་ཀྱི་དངོས་པོའི་གནས་ཚུལ་ལ་ཡ་ཏག་ཏག་ཚད་དང་མཐུན་པ་ཅིག་འདུག་ཅེས་བརྟག་དཔྱད་བྱས་ནས་ང་ཚོ་གསུང་གི་ཡོད་རེད་བ། ཨེ་འདྲས་ཅིག་བྱས་པ་ཡིན་ནའི་སོ་སོའི་མེ་ཏོག་ཁོག་མ་གང་བཏབ་རེད། གཅིག་ནས་སོ་སོའི་ཁོར་ཡུག་དེ་མཛེས་རུ་འགྲོ་གི་རེད། གཉིས་ནས་མཁའ་རླུང་བཙོག་པ་མང་པོ་ཞེ་པོ་ཅིག་དེའི་གི་ཐོག་ནས་གཙང་མ་བཟོས་འགྲོ་དུས་དེ་ཡང་ཕན་ཐོགས་རེད། དེ་འདྲའི་བཏབ་ཡག་གི་ལས་ལ་འབད་རྩོལ་རེ་བྱས་པ་ཡིན་ན་སོ་སོའི་བསམ་བློ་མང་པོ་ཅིག་དེ་ལ་ཕྱོགས་བསྡད་དུས་ཨ་ནི་མ་འོངས་པ་ལ་གཅིག་ཡོང་གི་རེད། ད་སང་ཉིན་གཅིག་ན་ས་རེད། གཉིས་མ་འོངས་པ་ལ་གཅིག་བྱེད་ས་རེད་བསམ་པའི་དངངས་སྐྲག་དེ་བྱས་བྱས་བསྡད་དགོས་ཀྱི་ཡོད་མ་རེད། དངངས་སྐྲག་བྱས་ནས་ནི་ཕན་ནི་ཕན་གྱི་ཡོད་མ་རེད། དངངས་སྐྲག་བྱས་ནས་ཨ་ནི་སང་ཉིན་འབྲས་བུ་དེ་ཡོང་ཡ་མ་ཡོང་ཡ་ལ་གཅིག་ཕན་ཐོགས་ཀྱི་ཡོད་ན་ད་ང་ཚང་མས་དངངས་སྐྲག་འདྲ་བོ་བྱས་གཅིག་བྱས་ཆོག་གི་རེད། དེ་ལ་དེ་ཕན་གང་ཐོགས་ཀྱི་མ་རེད། དེ་ཕན་མ་ཐོགས་དུས་ཨ་ནི་ད་ལྟ་སོ་སོས་ཡག་པོ་བྱེད་ཡ་དེ་འགོ་བཙུགས་བྱས་བྱས་ཙང་མ་འོངས་པའི་གི་མངོན་འདོད་གང་བྱུང་མང་བྱུང་དེ་འདྲས་ལ་བསམ་བློ་བཏང་ཡ་དེ་ཕར་མཚམས་བཞག་བྱས་ད་ལྟ་ང་ཚོ་གི་ལས་ཀ་ག་རེ་འགོ་བཙུགས་པ་ག་ཏོ་འོ་དེའི་སྒང་ལ་བསམ་བློ་བཏང་བྱས་ཨ་ནི་ཅིག་སློབ་ཕྲུག་ཅིག་གི་ངོས་ནས་བཤད་པ་ཡིན་ན་ནི་དེང་སང་སློབ་སྦྱོང་ཡིན་གཅིག་མིན་གཅིག་གི་དགེ་རྒན་དངོས་སུ་འཕྲད་བྱས་ཕ་གིར་བསླབ་དགོས་ཀྱི་མི་འདུག་ག་སོ་སོ་གི་དེབ་མར་ཀློག་དེབ་ཀློག་ནས་ཨ་ནི་ཅིག་དོན་དག་གོ་གི་མི་འདུག་ན་དྲ་ལམ་ཐོག་ནས་ཕར་ཚུར་བཀའ་འདྲི་ཞུ་ཡ་རེད། ཨ་ནི་སོ་སོ་གི་ཅིག་གཡས་གཡོན་ལ་ཡ་རྒན་པ་ཚོ་ཨ་ནི་ཤེས་བྱའི་ཡོན་ཏན་ཡོད་མཁན་ཚོ་དེ་འདྲས་ལ་ཕར་ཚུར་བཀའ་འདྲི་ཞུ། གལ་ཏེ་སོ་སོ་དང་འདྲ་བོ་འདྲ་རྐྱང་སོ་སོའི་གི་གཡས་གཡོན་ལ་འདྲ་བོ་འདྲ་རྐྱང་ཡོན་ཏན་ཆེ་མཁན་མེད་པ་དེ་འདྲས་ཡིན་པ་ཡིན་ནའི་ལས་གང་ཟག་དེ་ཉིད་ཁག་ཁག་ཅིག་ཡིན་པ་ཡིན་ཙང་ཨ་ནི་འདིའི་དོན་དག་ག་རེ་ལབ་དུས་ཁོས་ཁོ་རང་ཁོ་རང་དཔག་པའི་གོ་ཚོད་བཤད་ཡོང་གི་རེད། དེ་ཡིན་དུས་མི་གཉིས་ཀྱི་བསམ་བློ་ཕར་ཚུར་བརྗེ་རེས་བརྩིས་ད་ཡང་བསམ་བློའི་བརྗེ་རེས་ཀྱི་ཐོག་ནས་སོ་སོའི་དོན་དག་ཧ་གོ་ཡོང་ཡ་ཅིག་ཡོང་གི་རེད། འོ་དེ་འདྲས་བྱས་བྱས་དུས་ཚོད་དེ་འདྲས་བྱས་བསྐྱལ་བསྡད་ཀྱི་ཡིན་ན་ཨ་ནི་ཅིག་ཏན་ཏན་རང་སོ་སོའི་སེམས་ཞི་ལྷོད་ལ་འགྲོ་གི་རེད་བསམ་པ་ཅིག་འདུག་དྲན་ཡོང་གི་འདུག་ཅེས་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་སྤྱི་བཏང་ད་ལྟ་བྱས་ན་ང་ཚོ་སྐབས་སུ་བབ་པ་རེད་བ། དེ་ཏོག་དབྱིབས་ན་ཚ་དེ་ག་རང་གི་ཅིག་རེད། ཨ་ནི་སྤྱི་བཏང་ཏོག་དབྱིབས་ན་ཚ་མ་ཡིན་པའི་ང་ཚོ་ད་ཅིག་སོ་སོའི་གི་ལུས་ལ་ཡ་ཨ་ནི་ང་ཚོ་འཛམ་གླིང་འདིའི་ནང་ལོགས་ལ་ནད་ན་ཚ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ཨ་ནི་ད་ལྟ་ང་ཚོ་ཅིག་ཕྱི་ལུགས་ཀྱི་མིང་ན་ཚ་དང་ཁ་ཤས་ཀྱི་མིང་ལ་ན་ཚ་ག་རེ་བཏགས་ཀྱི་འདུག་ཟེར་ན་ཀན་སར་ཟེར་ཅིག་བཏགས་ཀྱི་འདུག་ཨ། ད་ཀན་སར་ཡིན་ནི་ཅིག་ལབ་ཡོང་གི་འདུག་ཨ། ད་དེ་བོད་སྐད་ལ་ཚོ་ཁ་ཐུག་བསྒྱུར་ནས་བཅོས་དུ་མེད་པ་ཟེར་བསྒྱུར་དགོས་ཀྱི་ཡོད། ཡིན་ནའི་ང་ཚོའི་བོད་པའི་གི་རིག་གཞུང་འདི་ནང་པ་སངས་རྒྱས་པའི་གི་ཆོས་ཀྱི་གཞི་རྩ་བཙུགས་པའི་གི་རིག་གཞུང་ཅིག་ཆགས་བསྡད་དུས་ངའི་བསམ་པའི་ནང་ལ་བཅོས་ཐབས་མེད་པའི་ན་ཚ་ཟེར་ཡ་ཅིག་ཕལ་ཆེར་ཏན་ཏན་རང་ཡོད་ཀྱི་བེད་སྤྱོད་བཏང་ན་འགྲིག་གི་ཡོད་ཀྱི་རེད་བསམ་གྱི་མི་འདུག་རེད་བ། ག་རེ་ཟེར་ན་ང་ཚོ་ནང་པ་སངས་རྒྱས་པའི་གི་ཨ་ནི་ཚད་མ་རྣམ་འགྲེལ་ནང་ལོགས་ལ་དཔལ་ཆོས་ཀྱི་གྲགས་པས་ག་འདྲས་གསུངས་འདུག་ཟེར་ན། ཅུང་ཟད་གསོ་བྱ་མིན་བརྗོད་པ། ཆོས་རྗེས་རྙེད་པ་དཀའ་ཕྱིར་རམ། ཚེ་ཟད་ཕྱིར་རོ་ཞེས་དེ་འདྲས་བྱས་གསུངས་འདུག་བ། ཨ་ནི་ང་ཚོ་ཅིག་སྨན་བཅོས་བྱེད་མཁན་ཚོས་ཨ་ནི་ནད་པ་དེ་འདྲའི་ན་ཚ་ན་ནས་ཨ་ནི་ད་ཁྱེད་རང་གི་ན་ཚ་དེ་དྲག་ཡག་ཁྱོན་ནས་མི་འདུག་ཨ་ནི་ཁྱེད་རང་གི་ན་ཚ་དེ་བཅོས་ཐབས་ཁྱོན་ནས་མི་འདུག་ཟེར་མཁན་དེ་འདྲས་ཅིག་གསུང་གི་ཡོད་རེད་ཟེར། ད་དེ་གསུང་ཡག་དེ་ན་ཚ་ཁོ་རང་གི་ངོ་བོ་ལ་ཕར་བལྟས་ནས་ན་ཚ་དེ་ཁྱོན་ནས་རྩ་བ་ཉིད་ནས་དྲག་ཡག་མེད་མཁན་གྱི་ན་ཚ་ཅིག་ཕོག་རེད་པས། ཅེས་འོ་དེ་རྩད་གཅོད་བཏང་འགྲོ་དུས་ནང་པ་སངས་རྒྱས་པའི་གཞུང་ནས་འགྲེལ་བཤད་ག་རེ་རྒྱག་པ་རེད་ཟེར་ན་རྩ་བ་ཉིད་ནས་མ་རེད། དེ་འདྲའི་གི་ན་ཚ་དེ་ཚུར་གྲུབ་ཡོང་དུས་རྒྱུ་རྐྱེན་ལ་བརྟེན་ནས་གྲུབ་པ་ཡིན་ཙང་ཕར་ཁོ་མེད་པ་བཟོ་ཡ་དེ་རྒྱུ་རྐྱེན་ལ་བརྟེན་ནས་མེད་པ་བཟོ་ཡ་ཡོད་རེད། ཡིན་ན་ཡང་ད་ཨེམ་ཆི་དེ་འདྲས་སུ་བཤད་ཡོད། ཨེམ་ཆི་ཟེར་དགོས་རེད། ད་ལྷ་རྗེ་གི་ཐོག་ནས་ང་རང་ཚོ་བོད་སྐད་ཐོག་ནས་ཞུས་ན་ལྷ་རྗེ་རེད་བ། ལྷ་རྗེ་ཚོས་དེ་འདྲས་གསུང་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་སྐབས་གཅིག་ ཨ་ནི་ན་ཚ་དེ་བཅོས་མཁན་གྱི་ཨ་ནི་ལྷ་རྗེ་དང་ལས་སྣང་མཐུན་པའི་ལྷ་རྗེ་ཟེར་ན་འདྲ། ཁོ་རང་རྐྱེན་ཏག་ཏག་བཅོས་ཐུབ་མཁན་གྱི་ལྷ་རྗེ་དང་མ་འཕྲད་པ། ཨ་ནི་ལྷ་རྗེ་དང་འཕྲད་པ་ཡིན་ན་ཡང་ལྷ་རྗེ་དེ་ལ་ཡང་མ་དེ་བཅོས་ཐབས་ཀྱི་ཨ་ནི་སྨན་དེ་སྤྲད་ཡ་དེ་མེད་པ། དཔེ་ཆ་བཞག་ན་ད་ལྟ་ང་ཚོ་ལྷ་རྗེ་མང་པོ་ཞེ་པོ་ཅིག་འཛམ་བུ་གླིང་ལ་ཡོད་རེད། ཏོག་དབྱིབས་ན་ཚ་བཅོས་ཐབས་བྱེད་མཁན་ཐབས་ཤེས་བྱེད་མཁན་ལྷ་རྗེ་གྲངས་ལས་འདས་པ་ཡོད་རེད། ཡིན་ན་ཡང་ད་ལྟ་ཏོག་དབྱིབས་ན་ཚ་གི་བཅོས་ཐབས་ཀྱི་སྨན་འདིས་ཏོག་དབྱིབས་ན་ཚ་བཅོས་རེད་ཟེར་ཡག་གི་ད་སྨན་གྱི་ཁོ་རང་རང་ན་ཚ་ཁོ་རང་རང་ལ་སྨན་དེ་རག་གི་ཡོད་མ་རེད། སྨན་དེ་རག་ཡ་མེད་པ་ག་རེ་ཟེར་ན་སྨན་དེ་བཟོ་ཐུབ་ཡོད་མ་རེད་བ། འོ་དེ་འདྲས་ཡིན་ཙང་ཨ་ནི་དེ་འདྲས་ཀྱི་ན་ཚ་དེ་བཅོས་ཐབས་བྱེད་མཁན་གྱི་ཨ་ནི་ལྷ་རྗེའམ་ཡང་ན་དེ་དག་གིས་བཟོས་པའི་སྨན་དེ་མ་རག་པའི་རྐྱེན་གྱིས་ཨ་ནི་ནད་པ་ཤི་འགྲོ་ཡ་ཅིག་ཡོང་གི་ཡོད་རེད་བ། ཤི་འགྲོ་ཡ་ཅིག་ཡོང་དེའི་རྗེས་ནས་ཁྱེད་རང་གི་ན་ཚ་དེ་བཅོས་ཐབས་ཡོད་མ་རེད་ཟེར་ཡ་གཅིག་བྱས། ཡང་ན་མེད་ན་དེ་འདྲའི་གི་ཨ་ནི་ལྷ་རྗེ་དང་སྨན་དེ་འཛོམས་པ་ཡིན་ན་ཡང་ནད་པ་ཁོ་རང་ཨ་ནི་ཚེ་སྔ་མའི་གི་ལས་ཀྱིས་འཕེན་པའི་ཨ་ནི་འབྲས་བུ་ད་ལྟའི་གི་མི་ཚེ་འདི་གི་ཚེ་དེ་རྫོགས་པའི་རྐྱེན་གྱིས་ཨ་ནི་ཁོ་བཅོས་ཐབས་བྱས་པ་ཡིན་ན་ཚེ་ཟད་ཚར་ན་ཁོ་ཤི་འགྲོ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཁོ་རང་རྒྱུ་འབྲས་ཀྱི་ཆོས་ཉིད་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲའི་ཡིན་པའི་རྐྱེན་དེ་འདྲའི་ཅིག་གི་སྟེང་ནས་ཨ་ནི་ཁྱེད་རང་གི་ན་ཚ་དེ་བཅོས་ཐབས་ཡོད་མ་རེད། ཀེན་སར་རེད། ཨིན་ཇིའི་ཐོག་ལ་ཞུས་ན་ཀེན་སར། འོ་འདུག་སེ་བྱས་བྱས་གསུངས་པ་རེད་མ་གཏོགས་ན་ཚ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་བཅོས་ཐབས་མེད་པའི་ན་ཚ་དེ་ཡོད་མ་རེད་ཅེས་བྱས་འདི་གསུངས་ཡོད་རེད་བ། དེ་འདྲ་ཡིན་དུས་བྱས་ཙང་ཨ་ནི་ང་རང་ཚོ་ཅིག་ད་འཛམ་གླིང་ནང་ལོགས་ལ་ན་ཚ་མང་པོ་ཞེ་པོ་ཅིག་བྱས་ཡོད་རེད་དེ། ཨ་ནི་དེ་ཚོའི་ཐོག་ལ་ཡ་ཅིག་སངས་རྒྱས་ཀྱི་གཞུང་ལ་ཡིད་ཆེས་དང་ཨ་ནི་ལས་སངས་རྒྱས་ཀྱི་གཞུང་ལ་ནང་པ་ཡིན་པའི་ཆ་ནས་ཡིད་ཆེས་མ་བྱས་པ་ཡིན་ནའི་ལས་ང་རང་ཚོ་དེང་སང་འཛམ་བུ་གླིང་ནང་ལོགས་ལ་མི་བཟང་པོ་ཅིག་གིས་བཤད་བཞིན་ཡོད་ཀྱི་སྐད་ཆ་ང་རང་ཚོ་ཚང་མ་ཡིད་ཆེས་བྱས་ནས་འགྲོ་གི་ཡོད་རེད་པ། འོ་དེ་འདྲ་ཡིན་དུས་ཨ་ནི་དཔལ་ཆོས་ཀྱི་གྲགས་པ་ཡང་ཨ་ནི་ཅིག་རྒྱ་གར་ནང་ལ་བྱོན་པའི་ཨ་ནི་མཁས་ཤིང་གྲུབ་པའི་དབང་ཕྱུག་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཅིག་ཐུགས་སེམས་ཀྱི་ཆ་ནས་ཞུས་པ་ཡིན་ན་ནི་རྦད་དེ་སེམས་པ་ཐུགས་སེམས་བཟང་ཐག་ཆོད། ད་ནང་པའི་ངོས་ནས་ཟེར་ན་བྱང་ཆུབ་སེམས་དཔའ་ཟེར་དགོས་རེད་བ། ད་དེ་འདྲས་མིན་པ་ནས་མ་གོ་དེ་ལོས་བྱས་ན་མི་རྦད་སེམས་པ་བཟང་ཐག་ཆོད་100%ནས་100་ཡིད་ཆེས་བྱེད་པའི་མི་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོང་གིས་གསུངས་པའི་གི་བཀའ་སློབ་དེ་ཚོ་ལ་ཡང་ཡིད་ཆེས་བྱས་བྱས་ཨ་ལས་ན་ཚ་ས་དེ་དྲག་ཡག་དེ་ཏན་ཏན་རང་ཡོད་པ་བྱས། དེ་ནས་དེའི་གི་དྲག་ཡག་གི་རྐྱེན་དེ་མ་འགྲིག་ནས་ཨ་ནི་ང་ཚོ་མི་མང་པོ་ཅིག་ཚེ་ཟད་བྱས་ད་ག་ཚོད་རེད། སྨན་བཅོས་ཀྱི་ལམ་ནས་ལམ་ལྷོང་མ་བྱུང་ནས་གྲོངས་འགྲོ་དགོས་ཡ་ཨེ་འདྲས་གནས་ཚུལ་ཆགས་ཀྱི་ཡོད་ས་རེད་བ་བསམ་བྱས། ཨ་ནི་སོ་སོ་གི་དེའི་བཅོས་ཐབས་ལ་ཡ་སོ་སོའི་ངོས་ནས་ཨ་ནི་ཅིག་གདོང་ལེན་ཅིག་ད་ཨ་ལས་ཅིག་ཟས་ཡག་པོ་ཟ་ཡ་ཡང་ཅིག་ནས་གནོད་ཡག་གི་རིགས་དེ་ཚོ་མ་ཟ་བ་བྱས། ཨ་ནི་སྨན་པས་ལམ་སྟོན་ག་འདྲ་བྱེད་ཀྱི་འདུག་དེ་རེད། འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་སོ་སོའི་གི་ཉིན་ཞག་ཕྲུགས་ཅིག་གི་བསམ་བློ་ཅིག་བཏང་བྱས་འདུག་སེ་ཕེབས་ཀྱི་ཡིན་ན་སེམས་ནང་དངངས་སྐྲག་བྱེད་དགོས་ཡ་ཡོད་མ་རེད། བཟང་ཕྱོགས་ཀྱི་བསམ་བློ་བཏང་ཡ་དེ་ཚོ་བཏང་བྱས་བྱས་མ་ན་བསམ་བློ་བཏང་ཡ་གི་དུས་ཚོད་ཀྱིས་མ་འདང་བའི་གི་དཀའ་ངལ་ཡོད་རེད་མ་གཏོགས་བཏང་ཡ་བཟང་ཕྱོགས་ཀྱི་བསམ་བློ་བཏང་ཡ་གི་ཆ་རྐྱེན་གྱིས་མ་འདང་བ་དེ་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཏན་ཏན་རང་ཡོད་མ་རེད་ཅེས་བྱས། འོ་དེ་འདུག་སེ་བྱས་ཞུ་གི་ཡིན། ཨ་ནི་ཕལ་ཆེར་འདི་ནས་མཚམས་བཞག་དགོས་མེད་འགྲོ་བསམ་སོང་། ཨ་ནི་ལྷན་རྒྱས་བཀྲ་ཤིས་བདེ་ལེགས།